རྙེད་དཀའ་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་དུས་ཚོད་ཡུན་རིང་གི་ཅིག་ལ་སྡོད་ཀྱི་ཡོད་ར་ཟེར་ན་དུས་ཚོད་ཡུན་རིང་སྡོད་ཀྱི་མེད་རེད། ང་རང་ཚོ་ཚང་མ་ཤི་ཡ་རེད་ད། སྐྱེ་བའི་ཉིན་མོ་དེ་ནས་འགོ་བཟུང་སྟེ་ཚང་མ་ཤི་ཡ་ལ་གོམ་པ་རེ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 ་བྱས་ནས་གང་གོ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། གང་གོ་ཤི་ཡ་ལ། དཔེར་ན་ང་རང་ཚོ་ད་ལྟ་ད་ལོ་གསར་ཤར་གྲབས་ཡོད་རེད་བ། འོ་ར་གཙང་གི་སོ་ནམ་ལོ་གསར། མི་ཚང་མས་ད་ལོ་གསར་ཤར་སོང་ཟེར་དགའ་ཚོར་བྱེད་ཀྱི་ཡོད་རེད་དེ། དོན་ངོ་མ་བྱས་ན་ཤི་ཡ་ལ་ལོ་གཅིག་གི་ཉེ་རུ་ཕྱིན་པ་རེད། དོ་དགོང་ཉལ་ནས་སང་སྔ་དྲོ་ཡར་ལངས་ཡ་དེ་ལ་བསམ་བློ་བཏང་བ་ཡིན་ན་ཡང་ང་རང་ཚོ་ཤི་ཡ་ལ་ཉི་མ་གཅིག་གི་ཉེ་རུ་ཕྱིན་པ་རེད། དེ་འདྲ་ཡིན་དུས་ཙམ་པ་སྐྱེས་པའི་མཐའ་མ་དེ་ཚང་མ་ཤི་ཡ་རྐྱང་རྐྱང་རེད། ད་ཤི་དུས་ཙམ་པ་བསམ་བློ་བཏང་བ་ཡིན་ན། ད་ང་རང་ཚོའི་ཚེ་འདི་ལ་བསགས་བཞག་ལས་རྒྱུ་དཔལ་འབྱོར་དེ་ཚོ་ནས་ཁབ་སྐུད་པ་ཙམ་གྱིས་སོ་སོ་ལ་འཁྱེར་ཡག་གི་དབང་ཆ་ཡོད་མ་རེད། ཁབ་སྐུད་པ་ཙམ་གྱིས་འཁྱེར་རྒྱུ་མེད་པ་མ་ཟད་ཐ་ན། ད་ལྟ་ང་རང་ཚོའི་གཅེས་པོར་སྐྱོང་བའི་གི་ལུས་འདི་ཡང་བཞག་ནས་འགྲོ་དགོས་རེད། ཡིན་ད་ང་རང་ཚོ་ལུས་འདི་ལ་གཅེས་སྤྲས་བྱེད་བསྡད་ཡོད་རེད་བ་ཡ། ལུས་པོ་འདི་ལ་ཁབ་ཅིག་ཟུག་ན་ཨ་ཚ་ཚ་བཟོ་ར་སྐད་ཤོར་གི་ཡོད་རེད། མི་ཏོག་ཙམ་ཅིག་གིས་མེ་སྟག་ཅིག་འཕུར་བ་ཡིན་ན་ཡང་ང་རང་ཚོ་སྐད་ཤོར་ན་ཨ་ཚ་ཟེར་གི་ཡོད་རེད། མི་ཞིག་གིས་ཐུག་ཙམ་ཞིག་ཁེལ་ལ་ཡིན་ན་ཡང་ང་ལ་མ་རྒྱག་ལས་ཟེར་ག་ཟེར། གདན་གཅིག་ལ་བསྡད་པ་ཡིན་ན་ཏིག་ཙམ་གདན་སྦོབ་ས་དང་སྐྱིབས་ས་དེ་ལ་སྡོད་ཡག་གི་བསམ་བློ་ཞིག་གཏོང་གི་ཡོད་རེད། དེ་ག་ཚོད་ང་རང་ཚོ་ལུས་འདི་ལ་གཅེས་སྤྲས་ཆེན་པོ་ཡོད་རེད། རེད་དེ་ཡིན་ན་ཡང་ཤི་ཟེར་མཁན་དེ་ལ་སླེབས་དུས་ཙམ་པ་སོ་སོའི་ལུས་པོ་དེ་བཞག་ནས་འགྲོ་ཡག་རེད། ང་རང་ཚོའི་ལུས་པོ་དེ་སོ་སོ་སྡོད་སའི་ད་ལྟ་ཁང་པ་མགྲོན་ཁང་དང་ཆ་རེད། ང་རང་ཚོའི་རྣམ་ཤེས་དེ་མགྲོན་པོ་དང་གཅིག་པ་རེད། རྣམ་ཤེས་མགྲོན་པོ་འདྲ་བ་དེ་གི་ལུས་མགྲོན་ཁང་དང་འདྲ་བ་དེ་གཡུག་ནས་འགྲོ་ཡག་ཅིག་རེད། འོ་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ཚང་མ་སྐྱེས་པའི་མཐའ་མ་དེ་ཤི་ཡག་རེད། ད་ཤི་ཟེར་མཁན་དེ་ལ་སླེབས་དུས་ཙམ་པ་དེ་ནི་འཇིག་རྟེན་མི་ཡུལ་ལ་སྡོད་དུས་ང་རང་ཚོས་ཆོས་ཏིག་ཙམ་ཅིག་སྒྲུབ་ཐུབ་ན་ད་དེ་ཕན་ཐོགས་ཡོད་རེད། ཆོས་སྒྲུབ་མ་ཐུབ་ན་དེ་ནི་ཤི་ནས་གཞན་དག་ད་རྒྱུ་ཡོད་ན་ཡང་འདྲ། ཐོབ་གོ་ས་ཡོད་ན་ཡང་འདྲ། གཟུགས་སྙིང་རྗེ་པོ་གཟུགས་མཛེས་པོ་དེ་འདྲ་ཡོད་ན་ཡང་འདྲ། ཁ་མཁས་པོ་དེ་འདྲ་སྐད་ཆ་བཤད་ཤེས་པོ་ཡོད་ན་ཡང་འདྲ། དེ་ཚོ་གཅིག་གིས་ཡང་ཕན་ཡོད་མ་རེད། ཤི་ཟེར་མཁན་དེ་ལ་སླེབས་དུས་ཙམ་པ། ད་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ད་ལྟ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ཞལ་མཇལ། དེང་སང་གི་དུས་ཚོད་དཔེ་ཡག་པོ་རེད། སངས་རྒྱས་ཀྱི་བསྟན་པ་དར་བའི་དུས་ཚོད་རེད། ད་ཡང་སངས་རྒྱས་ཀྱི་བསྟན་པ་ནུབ་བཞག་པ། སངས་རྒྱས་ཀྱི་བསྟན་པ་མ་དར་བ་དེ་འདྲ་གི་དུས་ཚོད་ཡིན་ན་ཆོས་བྱེད་བསམ་ན་སོ་སོ་ལ་བྱེད་ཡག་གི་རང་དབང་མེད་རེད། ལྷན་རྒྱས་དགུང་ལོ་བགྲེས་པ་ཚོས་མཁྱེན་གྱི་རེད་བ། ང་རང་ཚོ་སྔོན་མ་རིག་གནས་གསར་བརྗེ་ད་ཟེར་གི་དུས་ཚོད་སྡུག་པ་དེ་འདྲ་གི་སྐབས་ལ། ཁ་རྐྱབ་རྐྱབ་བྱས་ཁ་ནུབ་ཏུ་སྒུར་སྒུར་བཏང་ན་ཁོར་ཁྱོད་མ་ཎི་འདོན་གི་ཡོད་ད་ག་བྱེད་གི་ཡོད་ཟེར་དེ་འདྲ་བྱུང་བ་རེད་བ་སྔོན་མ། འོ་དེ་འདྲ་གི་དུས་ཚོད་ངན་པ་དུས་ངན་ཅིག་བྱུང་བ་ཡིན་ན་དེ་ཆོས་བྱེད་ཡག་གི་རང་དབང་དང་ཆོས་བྱེད་ཡག་གི་སོ་སོ་ལ་གོ་སྐབས་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་ད་ལྟ་དུས་ཚོད་དཔེ་མི་སྲིད་པ་སྐལ་བ་བཟང་པོ་རེད། ང་རང་ཚོ་ཆོས་བྱེད་ཡག་གི་དུས་ཚོད་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྷན་རྒྱས་རྒན་གཞོན་ཆེ་ཆུང་སུ་དང་སུ་ཡིན་ན་ཡང་ཚང་མས་དུས་རྒྱུན་དུ་དེ་ནི་ཆོས་སྒྲུབ་ཡག་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ནས། དེ་ཡིན་དུས་ཙམ་པ་ལྷན་རྒྱས་ཚོས་སྔ་དྲོ་ཡར་བཞེངས་ནས་དང་པོ་དེ་ལ་བླ་མ་དཀོན་མཆོག་ལ་གསོལ་བ་སྨོན་ལམ་བརྒྱབ་ནས་སྐྱབས་འགྲོ་འདོན། སྐྱབས་འགྲོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡག་གི་སྐྱབས་འགྲོ་བཞི་སྐོར་མ་ཟེར་སྐྱབས་འགྲོ་བཞི་སྐོར་དེ་འདོན། དེ་ནས་ཉིན་མོ། དུས་ཚོད་ཏིག་ཙམ་ཁོམ་པ་དང་སྟོང་པ་ཡོད་དུས་ཙམ་པ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བརྒྱབ་ནས་མ་ཎི་འདོན། འཕགས་པ་སྤྱན་རས་གཟིགས་དེ་ང་རང་ཚོ་བོད་ཁ་བ་གངས་ཅན་གྱི་མེ་ཏོག་ཕོག་པའི་ལྷ་ཡི་ཀ་བ་དེ་རེད། ལྷ་སྐལ་རེད། ཐུན་མོང་མ་ཡིན་པའི་ལྷ་རེད་བོད་ཀྱི། དེ་འདྲ་ཡིན་དུས་ཙམ་པ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བརྒྱབ་ནས་མ་ཎི་འདོན། དེ་ནས་དགོང་མོ་དུས་ཚོད་ཡོང་དུས་ཙམ་པ་གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བརྒྱབ་ནས་བཛྲ་གུ་རུ་འདོན། གུ་རུ་རིན་པོ་ཆེ་དེ་བསམ་བློ་བཏང་བ་ཡིན་ན། སྤྱིར་བཏང་གི་གུ་རུ་རིན་པོ་ཆེ་དེ་དུས་གསུམ་སངས་རྒྱས་ཚང་མའི་སྤྲུལ་པ་རེད། དུས་གསུམ་གྱི་སངས་རྒྱས་ཚང་མ། ལྷག་པར་དུ་ང་རང་ཚོ་བོད་ཟེར་རྒྱུ་དེ་ལ་སངས་རྒྱས་ཀྱི་བསྟན་པ་དར་ཡག་དེ་གུ་རུ་རིན་པོ་ཆེ་གི་བཀའ་དྲིན་རེད། དུས་ངན་སྙིགས་མ་ལ་གུ་རུ་རིན་པོ་ཆེ་དེ་བོད་ལ་བཀའ་དྲིན་ཆེན་པོ། གུ་རུ་རིན་པོ་ཆེ་དེ་དུས་ངན་སྙིགས་མ་ལ་དཔེ་མི་སྲིད་པའི་བྱིན་རླབས་ཆེན་པོ་རེད། ཐུགས་རྗེ་མྱུར་པོ་རེད། དེ་འདྲ་ཡིན་དུས་ཙམ་པ་གུ་རུ་རིན་པོ་ཆེ་ལ་གསོལ་བ་བརྒྱབ་ནས་ལྷན་རྒྱས་ཚོས་བཛྲ་གུ་རུ་དེ་འདོན། དེ་ནས་ནངས་ནུབ་གང་དུས་ཡིན་ན་ཡང་དུས་ཚོད་ཡོད་དུས་ཙམ་པ་སངས་རྒྱས་འོད་དཔག་མེད་ལ་གསོལ་བ་སྨོན་ལམ་བརྒྱབ་ནས་དེ་བཞིན་འདོན་ཡག་གི། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་ཡག་གི་སངས་རྒྱས་འོད་དཔག་མེད་ཀྱི་མཚན་དེ་འདོན། ཡང་སྔགས་འདོན་ཤེས་ན་ཨོཾ་ཨ་མི་དྷེ་ཝ་ཨ་ཡུ་སི་ཏི་ཧཱུྃ་ཧྲཱི་ཟེར་ཡག་ཡོད་རེད། དེ་འདོན། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་མཚན་དང་སྨོན་ལམ་ཕྱོགས་གཅིག་ཏུ་ཡོད་པ་དེ་ག་རེ་ཟེར་ན། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས་ཟེར་ཡག་དེ་རེད། འོ་དེ་བཏོན་ནས་དེ་འདྲ་བྱས་ནས་ལྷན་རྒྱས་ཚོ་ཚང་མས་འདོན་རོགས་གནང་། དེ་ནས་གུ་རུ་རིན་པོ་ཆེ་ཁོང་རང་གི་བཀའ་སློབ་ཀྱི་ནང་ལ་ཡོད་པ། བཀའ་ཐང་བསྡུས་པའི་ད་དེའི་དུ་བ་ལྷན་རྒྱས་ཚོ་བཏོན་ཤེས་ཀྱི་ཡོད་འགྲོ། བཀའ་ཐང་བསྡུས་པའི་སྦུག་ལ་གུ་རུ་རིན་པོ་ཆེ་གིས་ག་བཀའ་གནང་ཡོད་རེད་ཟེར་ན། ཉིན་མོ་བྱུང་དུས་ཐུགས་རྗེ་ཆེན་པོ་སྒོམ། སེམས་ཅན་དོན་དུ་སྙིང་པོ་མ་ཎི་དྲོངས་གསུངས་ཡོད་རེད། མཚན་མོ་བྱུང་དུས་པད་འབྱུང་ང་ཉིད་སྒོམ། རང་གི་དོན་དུ་བཛྲ་གུ་རུ་དྲོངས། སྙིགས་མའི་སེམས་ཅན་ཐམས་ཅད་སྐྱོབ་ཏུ་འོང་། ངན་སོང་གསུམ་དུ་སྐྱེས་ཀྱང་བསླུར་འོང་། བོད་ལ་དྲིན་ཆེན་བྱས་ཀྱང་དྲིན་མ་གོ་གསུངས་ཡོད་རེད་གུ་རུ་རིན་པོ་ཆེ་གིས། གུ་རུ་རིན་པོ་ཆེ་ཏིག་ཙུ་ད་གསུང་གི་ཡོད་ར་རེད། ང་བོད་ལ་བཀའ་དྲིན་ཆེན་དེ་ཡིན། དྲིན་ཆེན་དེ་ཡིན། རེད་དེ་ཡིན་ན་ཡང་ཁྱོད་རང་ཚོ་བོད་ཀྱི་མི་ཚོས་དྲིན་ཆེན་པོ་ཡིན་པ་ལ་ཧ་གོ་གི་མི་འདུག་གསུངས་པ་རེད། ཧ་གོ་གི་མི་འདུག་གསུང་ཡ་དེ་ད་གུ་རུ་རིན་པོ་ཆེ་གིས་མ་བྱེད་གསུང་ཡ་དེ་ང་རང་ཚོས་བྱེད་ཀྱི་ཡོད་རེད་བ། གུ་རུ་རིན་པོ་ཆེ་གིས་བྱེད་གསུང་ཡ་དེ་ང་ཚོས་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་གུ་རུ་རིན་པོ་ཆེ་ད་ཐུགས་ཞེ་ས་མ་ཞུས་ན་ཏིག་ཙུ་ཐུགས་སེམས་བློ་ཕམ་བྱུང་ནས་ཐུགས་སྐྱོ་ནས་དེ་ནི་བོད་ལ་དྲིན་ཆེན་བྱས་ཀྱང་དྲིན་མ་གོ་གསུངས་ནས་བཀའ་གནང་ཡ་དེ་རྒྱུ་མཚན་དེ་འདྲ་རེད། འོ་འདི་ཡིན་དུས་ཙམ་པ་དེ་ནས་ལྷན་རྒྱས་ཚོ་ཚང་མས་ཆོས་ཀྱི་ཕྱོགས་ནས་ཁ་འདོན་དགེ་སྦྱོར་དེ་ཚོ་ཐུགས་བདེ་གནང་རོགས་གནང་འདི་རེ་བ་ཡིན། དེ་ནས་ད་ལྟ་འདུ་རུ་ད་དགུང་ལོ་ཆེ་ཆུང་གང་དང་གང་ཡིན་ན་ཡོད་རེད། ཁ་ཤས་དགུང་ལོ་ཆེན་པོ་ཡོད་རེད། ཁ་ཤས་དགུང་ལོ་ཆུང་ཆུང་ཡོད་རེད། ལྷན་རྒྱས་ལོ་ཆུང་ཆུང་ཚོ་བུ་མོ་ལོ་ཆུང་ཆུང་ཡིན་ན་རེད། བི་ཚ་ལོ་ཆུང་ཆུང་ཡིན་ན་རེད་རེད་བ། དེ་འདྲའི་གི་དགུང་ལོ་ཆུང་ཆུང་ཚོས་ཡས་དུས་རྒྱུན་ཕྲེང་ང་ཁུར། ལག་པ་ལ་ཕྲེང་ང་ཁུར། ཁ་ནས་མ་ཎི་འདོན། ངོ་ཚ་ཡ་ག་ཡ་ཡོད་མ་རེད། ཆོས་ཟེར་མཁན་དེ་བྱེད་དུས་ཙམ་པ་ང་རང་ཚོ་དགེ་བའི་གྲོགས་པོ་ཟེར་མཁན་དེ་ལ་བསྟེན་དགོས་རེད། དགེ་བའི་གྲོགས་པོ། དགེ་བའི་གྲོགས་པོ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། སོ་སོའི་རོགས་པ་དེ་ཚོ་ཡས་ལག་པ་ལ་ཕྲེང་ང་ཁུར་མཁན། ཁ་ནས་མ་ཎི་འདོན་མཁན། འོ་ཁྱེད་རང་མ་ཎི་འདོན་དགོས་རེད་ཨ། ཆོས་བྱེད་དགོས་རེད་ཨ། ལས་རྒྱུ་འབྲས་སྲུང་དགོས་རེད། དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་རྒྱག་དགོས་རེད་ཟེར་དུག་དེ་སློབ་གསོ་རྒྱག་མཁན་ཡོད་ན་དེ་ལ་དགེ་བའི་གྲོགས་པོ་ཟེར་རེད། སྡིག་པའི་གྲོགས་པོ་ཟེར་མཁན་དེ་སངས་རྒྱས་ཀྱི་ཕྱག་དཔེའི་ནང་ལ་ག་འདྲ་བཀའ་གནང་ཡོད་རེད་ཟེར་ན། སྡིག་པའི་གྲོགས་པོ་དུག་བཞིན་དུ་སྤོང་གསུངས་པ་རེད། དུག་དུག་ཟེར་མཁན་དེ་ཟས་ན་ང་རང་ཚོ་ཤི་གི་རེད་བ། དཔེ་དེ་ནང་བཞིན་གྱི་སྡིག་པའི་གྲོགས་པོ་ཟེར་མཁན་དེ་མ་ཎི་ཞིག་ནང་དུ་སྐོར་ར་ཡིན་ན་ཡང་འགུལ་ཆུང་ཙིག་ཙིག་བྱེད་ཡ། ཞལ་ལྕག་བྱེད་ཡ། དཔེར་ན་ང་རང་ཚོ་ད་ལྟ་དབུས་གཙང་གི་ཁུལ་འདི་ལས་ཆོས་དེ་དར་ཁྱབ་ཆེན་པོ་ཧ་ལས་མ་ཡིན་ཚར་དུས་ཙམ་པ། ལྷན་རྒྱས་ཚོ་དཔེར་ན་ད། ངེད་རང་ཚོ་ནུ་རུ། ཆུ་ནུབ་པ་ཟེར་བ་རེད་ག་ཟེར་བ་རེད། ད་ནི་གྲོང་ཚོ་ནས་ལས་གང་ལྟར་འདིའི་གྲོང་ཚོ་འདིའི་མི་གཅིག་ལ་བསམ་བློ་བཏང་ང་ཡིན་ནས། བུ་ལོ་ཆུང་ཆུང་འདྲ་བུ་མོ་ལོ་ཆུང་ཆུང་འདྲ་གཅིག་གིས་ཕྲེང་ང་ཞིག་དགོས་རེད་འདུག་ཟེར་མ་ཎི་འདོན་དགོས་བྱས་པ་ཡིན་ནས། མ་ས་ངེད་རང་ཚོའི་ཚོང་ཁང་ཡོད་ས། མ་ས་མི་འཛོམས་ས་དེ་འདྲ་ཅིག་སླེབས་དུས་ཕལ་ཆེར་མང་ཆེ་གིས་དགོས་དགོས་ཀྱི་རེད། ཁོས་ཁྱོད་ལ་ཕྲེང་ང་འདྲ་ཞིག་དགོས་ག་བྱས། སོ་སོ་ཡ་ཏིག་ཙམ་ངོ་ཚ་ནང་བྱེད་ཀྱི་རེད། ད་ང་ཕྲེང་ང་ཁུར་ནས་དེ་ངོ་ཡ་ཚ་བསམ་བསམ་ཅིག་ཡོད་རེད་བསམ་བློའི་སྦུག་ལ། འདི། རྒྱུ་མཚན་ག་ལ་བརྟེན་དགོས་རེད་ཟེར་ན་ང་རང་ཚོ་ལ་སྡིག་པའི་གྲོགས་པོ་མང་པོ་ཅིག་བྱས་ནས། སྡིག་པ་ཟེར་མཁན་དེ་ཁ་ཤུགས་ཆེན་པོ་ཡིན་ཚར་དུས་ཙམ་པ། དེ་ནས་སོ་སོ་ཡ་ཕྲེང་ང་ཁུར་ལ་ངོ་ཚ་གི་ཡོད་རེད། མི་གཞན་གྱིས་ཡིན་ན་ཡང་ཕྲེང་ང་ཁུར་དུས་ཙམ་པ་ཨོ་ཧོ་ཧོ་ཟེར་འཕྱ་ལད་རྒྱག་ག་བྱེད་ཀྱི་ཡོད་རེད། འདི་འདྲའི་བྱས་ན་དེ་སྡིག་པའི་བསླབ་བྱ་རེད། སྡིག་པའི་གྲོགས་པོ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ལ་ག་ཡོད་རེད་ཟེར་ན། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་གང་མཁས་ཡིན་ཟེར་དཔེ་ཅིག་ཡོད་རེད། མི་ཟེར་མཁན་དེ་གཅིག་གིས་གཅིག་ལ་ལད་ཟློས་བྱས། གཅིག་གིས་གཅིག་ལ་དཔེ་བལྟས་ནས་དེ་ནི་འཇིག་རྟེན་ཟེར་ཡ་དེ་དུ་དུ་གྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་ལྷན་རྒྱས་ཚོ་ཚང་མས་མི་དགའ་དེ་ཚོ་ལ་ཕར་དཔེ་བལྟས་ནས། སྡུག་པ་དེ་ཚོ་ལ་དཔེ་མི་སྲིད་པ་བྱས། འོ་དེ་འདྲ་ཡིན་དུས་ཙམ་པ་ཕྱོགས་གཅིག་ནས་དེ་འདྲ་ཅིག་གནང་རོགས་གནང་། དུས་རྒྱུན་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ནས་དེ་ཚོ་འདོན་རོགས་གནང་། ཕྱོགས་གཞན་གཅིག་ནས་ཞུས་པ་ཡིན་ན། ད་དེ་བཞིན་དེ་ཡི་དུ་རུ་གུ་རུ་རིན་པོ་ཆེ་གི་སྐོར་མང་གི་ཞིག་ལྷན་རྒྱས་ཚོ་ལ་ཞུས་སོང་ཨ། གུ་རུ་རིན་པོ་ཆེ་གིས་ང་རང་ཚོ་ཐ་མག་དང་སྣ་ཐ་ཟེར་མཁན་ཅིག་ཡོད་རེད་བ། ཐ་མག་སྣ་ཐ་ཟེར་མཁན་ཅིག་ཐ་མག་སྣ་ཐ་ཟེར་མཁན་དེ་ལ་ད་གུ་རུ་རིན་པོ་ཆེ་གིས་དཔེ་མི་སྲིད་པའི་ཉེས་པ་ཆེན་པོ་ཅིག་བཀའ་གནང་ཡོད་རེད། འདི་དེ་ཡི་འདི་ནས་མ་འདུག་འདི་ལྷན་རྒྱས་ཚོ་ལ་མཁས་མདོག་གི་བཟོ་ལྟ་བཤད། མ་ཡིན་ན་ཡང་རེད་ཟེར་ག་བྱས་ནུ་འདི་རྩོམ་ནི་བཤད་བཞག་ལེ་དེ་འདྲ་ཁྱོན་ནས་མ་རེད། གུ་རུ་རིན་པོ་ཆེ་གིས་བཀའ་གནང་ཡོད་རེད། གུ་རུ་རིན་པོ་ཆེ་གིས་ཐ་མག་དང་སྣ་ཐ་ཟེར་མཁན་དེའི་མིང་ལ་ག་བཏགས་ཡོད་རེད་ཟེར་ན། མིང་དེ་ལ་རྫས་ངན་ཧ་ལ་ནག་པོ་ཟེར། རྫས་ངན་ཧ་ལ་ནག་པོ་ཟེར། ལྷན་རྒྱས་ཚོ་མཁྱེན་སོང་། ཐ་མག་དང་སྣ་ཐའི་མིང་གུ་ལ་རྫས་ངན་ཧ་ལ་ནག་པོ་ཟེར། དུག་ཧ་ལ་ནག་པོ་ཟེར། རྫས་ངན་ཧ་ལ་ནག་པོ་ཟེར། ར་ཛ་བཏགས་རྫས་ས་རྫས། ང་ངན་ན་ངན་རེད། རྫས་ངན་པ་ཟེར། རྫས་ངན་ཧ་ལ་ནག་པོ་ཟེར་ཡ་དེ་ག་འདྲ་རེད་ཟེར་ན། ཐ་མག་དང་སྣ་ཐ་ཟེར་མཁན་དེ་དང་པོ་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། སྔོན་མ་སྔོན་མ་ང་རང་ཚོ་བསྐལ་པ་དེ་དང་པོ་ཡར་ཆགས་ཡོང་དུས་ཙམ་པ། རྒྱ་གར་ན་བདུད་ཀྱི་རིགས་ཀྱི་འདྲེ་མོ་ཞིག་ཡོད་རེད་ཟེར། བདུད་རིགས་ཀྱི་འདྲེ་མོ་ཞིག་འདྲེ་མོ་ཞིག་ད་འདྲེ་མོ་དེ་གིས་སོ་སོའི་གཟུགས་པོའི་ཁ་ནས་ཁྲག་ཐིགས་པ་བདུན་སའི་སྒང་ལ་མར་ནུབ་སྟེ་འཛག་པ་རེད་ཟེར། ཐིགས་པ་བདུན། ཁྲག་ཐིགས་པ་བདུན་འཛག་ཡོང་དུས་ཙམ་པ་འདྲེ་མོ་དེ་གིས་སྨོན་ལམ་ལོག་པ་ཞིག་བརྒྱབ་ཡོད་རེད་ཟེར། སྨོན་ལམ་ལོག་པ་ག་འདྲ་བརྒྱབ་ཡོད་རེད་ཟེར་ན། ད་ངའི་གཟུགས་པོའི་ཁ་ནས་མར་བབས་བཞག་པའི་ཁྲག་ཐིགས་པ་བདུན་དེ་ལས། རྩི་ཤིང་ནགས་ཚལ་ཏིག་ཙམ་ལོ་མ་མ་འདྲ་དམར་པོ་ཡོད་མཁན་དེ་འདྲ་ཞིག་སྐྱེས་ཤོག་ཟེར། དེ་སྐྱེས་ནས་དེ་ནས་དེ་སྣ་བུག་ལ་ཡར་འཐེན་མཁན། ཁ་ལ་ཡར་འཐེན་མཁན། འོ་དེ་ཚོ་ཚང་མ་དེ་དེ་ནི་བློ་ཆོས་ལ་མ་འགྲོ་ཡ། ཆོས་ལམ་དུ་མ་འགྲོ་ཡ། ཐ་མག་དང་སྣ་ཐ་ཟེར་མཁན་དེ་འཐེན་དུས་དེའི་དྲི་མ་དེ་ཁྱེར་ར་ཙམ་ལ་བརྟེན་ནས་སྟེང་གི་ལྷ་འཁྲུག་ཡ། འོག་གི་ཀླུ་འཁྲུག་ཡ། འཇིག་རྟེན་ལ་ཆར་ཆུ་དུས་སུ་མ་བབས་པ་བཀྲ་མ་ཤིས་པ་ཚང་མ་ཡོང་བ་ཤོག་ཟེར་སྨོན་ལམ་ལོག་པ་དགུ་བརྒྱབ་པ་རེད། རྫས་ངན་ཧ་ལ་ནག་པོ་ཟེར་ཡ་རྒྱུ་མཚན་འོ་དེ་རེད། འོ་དེ་འདྲ་གི་སྨོན་ལམ་ལོག་པ་བརྒྱབ་ནས་དེ་ནས་ཐ་མག་ཟེར་མཁན་དེ་དུག་དེ་བྱས་བྱུང་བ་རེད། བདུད་མོ་དེའི་གཟུགས་པོ་ནས་ཁྲག་ཐིགས་པ་བདུན་ས་ལ་འཛག་དེ་ལས་ཤིང་ཅིག་སྐྱེས་པ་རེད། ཤིང་ཁོ་ལ་དེ་ནས་སྡོང་པོ་ཅིག་ཡར་ཆགས་ཡོང་དུས་ཙམ་པ་ལོ་མ་དམར་པོ་ཞིག་སྐྱེ་གི་ཡོད་རེད། ད་འདབ་ལོ། ལོ་མ་ཟེར་གྱི་ར་ཉེ་རང་ཚོའི་ལོ་མ། འདབ་ལོ། འོ་དེ་འདྲ་ཞིག་སྐྱེས་ཡོང་དུས་ཙམ་པ་དེའི་ལོ་མ་དེ་གཤིབས་ནས་དུག་དུག་བཟོས་ནས་ད་ང་རང་ཚོའི་ཐ་མག་དང་སྣ་ཐག་བཟོ་གི་ཡོད་རེད། འདི་བདུད་ཀྱི་བྱིན་གྱིས་བརླབས་པའི་རྫས་རེད། རྫས་ངན་ཧ་ལ་ནག་པོ་ཟེར་གུ་རུ་རིན་པོ་ཆེ་གིས། ད་གུ་རུ་རིན་པོ་ཆེ་གིས་བཀའ་སློབ་ག་འདྲ་གནང་ཡོད་རེད་ཟེར་ན། ཐ་མག་དང་སྣ་ཐག་འཐེན་མཁན་གྱི་མི་དེ། གུ་རུ་རིན་པོ་ཆེ་ཁོང་གི་རྩ་ལ་ཚུར་མ་ཡོང་གསུངས་ཡོད་རེད། རྫས་ངན་ཧ་ལ་ནག་པོ་འཐེན་མཁན་དེ། མདའ་རྒྱང་གང་ཟེར། མདའ་འདུག་དེ་བརྒྱབ་ན་མདའ་རྒྱང་གང་ཟེར་གྱི་ར། དེའི་ས་རྩ་ལ་ཚུར་མ་ཡོང་གསུངས་པ་རེད། དེ་ལས་གྲིབ་ཡོད་གསུངས་པ་རེད། ཉམས་གྲིབ། གུ་རུ་རིན་པོ་ཆེ་གིས་ག་འདྲ་བཀའ་གནང་ཡོད་རེད་ཟེར་ན། གང་བྱས་སྤྲང་པོ་རིན་ཆེན་པ། དགྲ་ཉམས་གྲིབ་མིན་པས་ཐུབ་མ་མྱོང་། གྲོགས་བླ་མ་མིན་པས་སྐྱོབ་མ་མྱོང་གསུངས་པ་རེད། གུ་རུ་རིན་པོ་ཆེ་ཁོང་ལ་གཞན་དག་གནོད་པ་སྐྱེལ་མཁན་མང་གི་ཡོང་སྟེ་གཅིག་གིས་ཁོང་ལ་གནོད་སྐྱེལ་ཐུབ་མ་བྱུང་ཟེར། ད་ང་རང་ཚོའི་སྐད་ཆ་ནས་བཤད་ན། ཡིན་ན་ཡང་ཉམས་གྲིབ་ཟེར་དམ་ཚིག་ཉམས་པའི་དྲི་མ་གྲིབ་དེ་དེ་ཁོང་ལ་ཏོག་ཙམ་གནོད་སྐྱེལ་གྱི་ཟེར་བཀའ་གནང་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཐ་མག་དང་སྣ་ཐག་ཟེར་རྒྱུ་དེ་འཐེན་ནས་དགོན་པའི་ནང་ལ་མཆོད་མཇལ་ལ་ཕྱིན་པའི་བཟོ་ལྟ་འདྲ་བོ། སྐུ་གསུང་ཐུགས་རྟེན་ལ་ཡར་མཇལ་ཁ་ཞུས་པ་ཡིན་ན་དེ་ཚོ་ལ་ཉམས་གྲིབ་དགོས་ཀྱི་ཡོད་རེད། སོ་སོའི་ཁྱིམ་ཚང་གི་ནང་ལ་བསམ་བློ་བཏང་ན་ང་རང་ཚོའི་ཁྱིམ་ཚང་ཟེར་རྒྱུ་དེ་ལ་ལྷ་ཡོད་རེད། ཕོ་ལྷ། སྲུང་མ་ཡོད་རེད། རང་རང་མི་སོ་སོ་ལ་བསམ་བློ་བཏང་ན་ཕོ་ལྷ་མོ་ལྷ་ཟེར་བྱས་ཙང་ད་སྐྱེས་པ་ཕོ་ལྷ་དགྲ་ལྷ་ཟེར་ནས་ཕོ་ལྷ་ཡོད་རེད། བུད་མེད་ཟ་མ་མོ་ལྷ་མོ་ལྷ་ཟེར་ནས་རང་རང་སོ་སོའི་ལུས་པོ་ལ་འགོ་བའི་ལྷ་ཟེར་ནས་རང་རང་གི་ལུས་ལ་ལྷ་ཡོད་རེད། ཡིན་ན་ཡང་ལྷ་དེ་ཚོ་ཚང་མ་དེ་ཐ་མག་དང་སྣ་ཐག་ཟེར་མཁན་དེ་གི་གྲིབ་ཀྱིས་ཉམས་ནས་སོ་སོ་ལ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། འདི་རེད། ད་འདི་གུ་རུ་རིན་པོ་ཆེས་གསུངས་པ་རེད་གོ་ལྷན་རྒྱས་ཚོ། དེ་ཡི་འདི་ནས་མར་ལན་སྤྲད་པའི་བཟོ་ལྟ་ཅིག་རེད། ད་དུང་ཡིན་ན་ཡང་གུ་རུ་རིན་པོ་ཆེ་དང་། རྒྱལ་བ་ཀརྨ་པ་སྐུ་ཕྲེང་གཉིས་པ། ཁོང་ཚོ་གཉིས་ཀྱི་བཀའ་སློབ་གཅིག་གི་ནང་ལ་ཡང་ག་འདྲ་ཞིག་བཀའ་སློབ་གནང་ཡོད་རེད་ཟེར་ན། ཐ་མག་དང་སྣ་ཐག་ཟེར་རྒྱུ་དེ་འཐེན་པ་ཡིན་ནས་མི་ཤི་ཚར་ནས་མི་དེ་ལ་འཕོ་བ་ཐེབས་ཀྱི་མེད་གསུངས་པ་རེད། ཤི་ནས་འཕོ་བ། ཉེ་རང་ཚོ་འཕོ་བ་བརྒྱབ་ཟེར་གྱི་ར་མི་ཤི་ནས། འོ་ད་དེ་འཕོ་བ་དེ་ཐེབས་ཀྱི་མེད་ཟེར། འཕོ་བ་མ་ཐེབས་པའི་རྒྱུ་མཚན་ག་རེ་ཟེར་ན། འཕོ་བ་ཟེར་མཁན་དེ་རྒྱག་དུས་ཙམ་པ་ང་རང་ཚོའི་གཟུགས་པོ་དེ་ལ་ད་རྩ་དབུ་མ་ཟེར་མཁན་རྩ་ཞིག་ཡོད་རེད། རྩ་དབུ་མ་ཟེར། རྩ་ཁོ་རང་ཕྱི་དཀར་པོ་བྱས་ནང་དམར་པོ་བྱས་སྦོམ་འདྲ་དྲོད་སོག་མ་ཟེར་བྱས་ལས་རྩ་ཞིག་ཡོད་རེད་ང་རང་ཚོའི་གཟུགས་པོ་ནས། བླ་མས་ཡེ་ནས་མ་ད་འཕོ་བ་ཟེར་དེ་རྒྱབ་རྒྱབ་ཟེར་འཕོ་བ་རྒྱབ་ཟེར་དུས་ཙམ་པ་རྣམ་ཤེས་དེ་རྩ་དབུ་མའི་ནང་ནས་ཡར་འདུག་ཟེར་བཏོན་ནས་བདེ་བ་ཅན་ཞིང་ཁམས་ལ་ཡར་ཏག་ཏག་སྤར་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་། ཐ་མག་དང་སྣ་ཐག་ཟེར་མཁན་དེ་འཐེན་ཚར་དུས་ཙམ་པ་རྩ་དབུ་མ་དེ་འགག་ནས་འགྲོ་གི་ཡོད་རེད་ད། དཔེར་ན་ང་རང་ཚོའི་ད་ལྟ་ཁྱིམ་ཚང་གཅིག་ལ་བསམ་བློ་གཏོང་དང་ལྷན་རྒྱས་ཚོ་མཁྱེན་མཁྱེན་པ་རེད་བ། ལྕགས་ཐབ་དེ་ལོ་གཅིག་ཟླ་བ་12་ཞག་མ་360་ལ་གཅིག་ཉིན་རེ་དེ་ཞག་མེ་ཞིག་བཏང་ཡོང་དུས་ཙམ་པ་སྐབས་རེ་ཞིག་ཏུ་ཡིན་ན་དུ་ཁ་གི་འགག་ནས་འོ་ར་ཡེ་ལ་རྒྱུག་པ་ཁུར་ནས་གཡས་རྡུང་ནུབ་ཏུ་རྡུང་ནས་དུག་སེལ་བྱེད་དགོས་གི་ད། དཔེ་དེ་ནང་བཞིན་གྱི་རྩ་དབུ་མ་དེ། འགག་གི་ཡོད་རེད། རྩ་དབུ་མ་འགག་འགྲོ་གི་ཡོད་རེད། རྩ་དབུ་མ་འགག་ཚར་དུས་ཙམ་པ་ད་ཤི་ནས་འཕོ་བ་ཐེབས་ཀྱི་མེད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཐ་མག་དང་སྣ་ཐག་ཟེར་རྒྱུ་དེ་ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་དཔེ་མི་སྲིད་པའི་ཉེས་པ་ཆེན་པོ་ཡོད་རེད། ད་སྔོན་མ་འོ་ར་མ་ས་ཡུ་རུ་དེ་ཡོད་པ་ལ་ཁྲོ་ཟེར་མཁན་གྲོང་ཚོ་ཅིག་འོ་མི་རུ་ཁྲོ་ཟེར་མཁན་ཅིག་ཡུ་རུ་འགྲོ་དུས་དེ་གི་མི་མང་པོ་ཅིག་ལ་ཞུ་མྱོང་ཡོད། དེ་དུས་ཐ་མག་དང་སྣ་ཐག་གཅོད་མཁན་གྱི་མི་ཧ་ཅང་གི་མང་པོ་སླེབས་སོང་། དེ་ཡི་དེ་དུས་བཀའ་མོལ་ག་ཞུ་མྱོང་ཟེར་ན་ད་ཚོ་རྟ་ནག་གི་ཧེ་ནས་ཧ་ཟེར་ན། རྗེ་དཔལ། ཨ་ཅེ་སྐྱེ་དམན་ནས་ཚོ་གང་གི་སྣ་ཐག་འཐེན་གྱི་རེད་ད་དེ་འདྲས་ཟེར་རེད་ད་ཟེར་ཧེ་ལ། ད་དེ་ཡི་རང་ལ་རྗེ་དཔལ་གྲོགས་པོ་ཅིག་གི་རྒྱུད་བྱས་མི་གང་གོ་གྲལ་ལ་ད་འགྲོ་མྱོང་མེད་དེ། ཡིན་ན་ཡང་ད་ཅིག་འདུག་ཟེར་བལྟས་དུས་ཙམ་པ་རྗེ་དཔལ་ཟེར་མཁན་དེ་ལས་ཏིག་ཙམ་སྣ་ཐག་འཐེན་མཁན་དེ་ཤུགས་ཆེ་ཡོད་ལེ་སོ་ད་ཅིག་འདུག་ལ། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་དེ་ཚོ་ངེས་པར་དུ་སྤོང་དགོས་རེད་ད། ད་ཐ་མག་དང་སྣ་ཐག་ཟེར་མཁན་དེ་ལ་བསམ་བློ་བཏང་ང་ཡིན་ནས་མ་གཞི་འོ་ར་ཆང་རག་བཏུང་ཟེར་དེ་ཉེས་པ་ཆེན་པོ་རེད་བ་ཡ་ཆང་རག་རེད་དེ་ཆང་རག་ཅིག་ལ་བསམ་བློ་བཏང་ན་ཨེ་ལས་ཁོ་སྐོམ་པའི་དུས་ཚོད་ལ་ཏིག་ཙམ་ཁའི་སྐོམ་ང་ཟེར་ཡག་གི་ཁོ་ལ་དགོས་པ་ཅིག་ཡོད་རེད་བ་ཁོ་རང་། ད་ཐ་མག་དང་སྣ་ཐག་ཟེར་མཁན་དེ་སོ་སོས་སོ་སོ་སྡུག་ལང་ལ་བཏང་སྐྱག་ལང་ལ་བཏང་ལས་མི་དགོས་ཞིག་རེད་མེད་ད་ཁོས། གྲང་ང་ག་ཟེར་དྲོ་ལ་ཕན་ཡག་མེད་རེད། ཁ་སྐོམ་པ་སེལ་ཡག་ལ་ཕན་ཡག་མེད་རེད། ལྟོགས་པ་ལ་ཕན་ཡག་མེད་རེད། རྐང་གཅིག་ལ་ཕན་ཐོགས་ཀྱི་མེད་རེད། རྐང་གཅིག་ལ། ད་རུང་ཕན་མ་ཐོགས་པས་མ་ཚད། ད་དེང་སང་རྒྱལ་ཁབ་ཀྱི་ང་རང་ཚོ་ཚན་རིག་གི་ཐོག་ནས་བཤད་པ་ཡིན་ན། སོ་སོའི་ནང་རུ་མི་གཅིག་གིས་འདུག་སེ་ཉམས་དང་ལྡན་པའི་སྒང་ནས་ཐ་མག་འཐེན་ཁ་བྱས་པ་ཡིན་ན་ཐ་མག་འཐེན་མཁན་ཁོ་རང་གིས་ད་ཉམས་དྲོ་པོ་བཏང་ངས་རྩིས་རེད་འཆར་གཞི་འདྲ་བོ། ཉམས་བཏང་ནས་ཧུ་སེ་དུ་ཁ་འུ་མ་ཕྱི་ལ་ཞིག་བཏོན་ཡོང་དུས། ནང་དུ་རུ་སོ་སོའི་ཕྲུ་གུ་དེ་སྐྱེ་དམན་དང་། མི་དེ་ཚོ་ལ་ག་ཚོད་གནོད་སྐྱེལ་གྱི་ཡོད་རེད་ཟེར་ན། ཕྲུ་གུ་ལོ་8པ་མན་ཆད་དེ་ལ་80%ཐམ་པས་གནོད་སྐྱེལ་གྱི་ཡོད་རེད་ཐ་མག་གིས། ད་ཡ་མི་ལོ་ཏོག་ཙམ་ཆེ་དེ་ཚོ་ལ་ཡིན་ན། 70%ཐམ་པ་གནོད་སྐྱེལ་གྱི་ཡོད་རེད། ཐ་མག་འཐེན་མཁན་ཁོ་རང་ལ་30%བྱས་ཧེ་ལོ་ལ་70%ཐམ་པས་གནོད་སྐྱེལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ནི། ཕྲུ་གུ་ལ་གློ་གི་ན་ཚ་སྐྲན་གྱི་ན་ཚ་ན་ཚ་སྡུག་ཅག་དེ་འདྲ་མང་གི་ཞིག་ཐ་མག་གིས་བཟོ་གི་ཡོད་རེད། མཆིན་པའི་ན་ཚ། དེ་འདྲ་ཡིན་དུས་ཙམ་པ་ཐ་མག་འཐེན་མཁན་ཁོ་རང་གི་བསམ་བློ་ལ་ད་ཧག་སོ་ག་སེ་འཐེན་ག་བྱས་ཕུ་སོ་ག་བརྒྱབ་ནས་ཉམས་བྲོ་པོ་བཏང་མཁན་རྩིས་རེད་དེ་དོན་ལ་མི་ལ་གནོད་སྐྱེལ་གྱི་ཡོད་རེད་ཁོས། ལྷན་རྒྱས་ཚོས་དགོངས་པ་བཞེས་དང་། འོ་ར་གཅིག་སྤྱི་སྤྱོད་རླངས་འཁོར་གྱི་བཟོ་ལྟ་འདྲ་གཅིག་ལ་ཕྱིན་ནས་གཞིས་ཀ་རྩེ་ནས་མཐོང་སྨོན་རྫོང་གི་བར་ཐག་ཅིག་ལ་གྲོང་ཁྱེར་ལ་ཡར་མར་ཕྱིན་པ་ཡིན་ན་མོ་ཊ་གཅིག་གི་སྦུག་རུ་ཐ་མག་འཐེན་མཁན་གྱི་མི་ཅིག་ཡོད་ན། འོ་ར་ཞོར་རུ་སྡོད་མཁན་གྱི་མི་དེ་གྱད་དེ་ལས་མ་སྐྱིད་པ་ག་ཚོད་ནོར་ལེ། མགོ་ན་ཡག་སྐྱོ་མོ་སྐྱེ་ཡག་དྲི་མ་མ་ཞིམ་པ་ཡོད་ཡག་ད་རྩ་བ་རུ་གང་ལྟར་མ་སྐྱིད་པ་ག་ཚོད་ནོར། དེ་ཡིན་དུས་ཙམ་པ་ཐ་མག་དང་སྣ་ཐག་འཐེན་མཁན་ཉིད་ལ་ཁོ་རང་གི་ད་ག་དགའ་དགའ་དང་ག་རྔམ་རྔམ་ག་རྫིག་རྫིག་ཉམས་བཏང་མཁན་རྩིས་རེད་དེ་དོན་ལ་མི་རྩ་གི་མི་ཁོ་ཚོ་ལ་གནོད་སྐྱེལ་གྱི་ཡོད་རེད། འོ་དེ་འདྲ་ཞིག་དུས་ཙམ་པ་ཐ་མག་དང་སྣ་ཐག་ཟེར་རྒྱུ་དེ་རང་ཕུང་ངེས་མ་ཚད་གཞན་རོགས་པ་རྩ་གི་མི་ཚོ་ཡང་ཕུང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ནི་ལྷན་རྒྱས་ཚོ་ཚང་མས་ཡིན་གཅིག་མིན་གཅིག་གི་ཤུགས་བརྒྱབ་ནས། ཡིན་གཅིག་མིན་གཅིག་གི་ཤུགས་བརྒྱབ་ནས་ཐ་མག་དང་སྣ་ཐག་ཟེར་རྒྱུ་དེ་སྤོང་རོགས་གནང་། ད་དེ་རིང་འདིར་ཚེ་དབང་ཞུས་པ་རེད་བ། ཚེ་དབང་ཞུས་ནས་ལྷན་རྒྱས་ཚོ་ཚང་མའི་བསམ་བློ་ལ་ད་འདི་སེམས་ཀྱི་ཡོད་འགྲོ། ད་བླ་མ་ལ་ཡ་ཁ་བཏགས་ཤིག་ཕུལ་དངུལ་ཞིག་ཕུལ་བྱས་ན་འབུལ་བ་གྲོ་ཞིག་བརྒྱབ་ནས་སེམས་ཀྱི་ཡོད་འགྲོ། གྲ་མ་ཞིག་ཕུལ་ནས་སེམས་ཀྱི་ཡོད་འགྲོ། ཡིན་ན་ཡང་འབུལ་བ་དེ་འབུལ་བ་དགའ་ཤོས་གོ་མ་རེད། འབུལ་བ་དེ་རྩེ་གྲ་གོ་མ་རེད། འབུལ་བ་དགའ་ཤོས་དེ་ག་རེད་ཟེར་ན་བླ་མའི་རྩ་རུ་དམ་བཅའ་ཞོག་དགོས་རེད། ང་ཉི་མ་དེ་རིང་ནས་བཟུང་སྟེ་ཐ་མག་གཅོད་ཀྱི་ཡིན་ཟེར། སྣ་ཐག་གཅོད་ཀྱི་ཡིན་ཟེར། ངས་ཉི་མ་དེ་རིང་ནས་བཟུང་སྟེ་ཆང་བཏུང་གི་མེད་ཟེར། རྐུ་མ་རྐུ་གི་མེད་ཟེར། དཔེ་ཆ་བཞག་ན་རྫུན་ཤོད་ཀྱི་མེད་ཟེར། རེད་བ་ལས། དེ་ནི་ང་ཉི་མ་དེ་རིང་ནས་བཟུང་སྟེ་བཛྲ་གུ་རུ་འབུམ་ཡས་ཡས་མས་མས་ཅིག་བསགས་ཀྱི་ཡིན་ཟེར། མ་ཎི་འབུམ་ཐེར་ཅི་ཅི་མང་མང་ཞིག་བསགས་ཀྱི་ཡིན། སྐྱབས་འགྲོ་གཉིས་གཉིས་གཉིས་བསགས་ཀྱི་ཡིན། འོད་དཔག་མེད་ཀྱི་མཚན་ཡས་ཡས་མས་མས་ཅིག་བསགས་ཀྱི་ཡིན་ཟེར། དེ་འདྲ་གི་དམ་བཅའ་བཞག་ནས་ཡར་འབུལ་བ་ཕུལ་བ་ཡིན་ན་ད་འབུལ་བ་དེ་ཨང་དང་པོ་རེད། ཚེ་འདི་ལ་ཕན་ཐོགས་ཡོད་པ། ཚེ་ཕྱི་མ་ལ་ཕན་ཐོགས་ཡོད་པ། འདི་ཕྱི་གཉིས་ཀ་ལ་ཕན་ཐོགས་ཡོད་པའི་འབུལ་བ་གོ་ད་དེ་རེད། དེ་རེད་མ་གཏོགས་ཤིག་གིས་ད་ཚེ་དབང་ཞིག་ནུ་འདི་ཞུ་ལ་ཡོང་གོ་བྱས། ཁོ་ར་འཚང་ཁ་ལུག་ཅིག་རྒྱག་ག་བྱས། དད་པ་གོ་ཡ་བྱེད་མ་ཤེས། སྨོན་ལམ་གོ་ཡ་རྒྱག་མ་ཤེས། ད་ལ་ཚེ་རིང་ཐེབས་པ་ཅིག་བལྟས་ད་ཚེམ་དུས་ཐེབས་པ་ཅིག་བལྟས་ད་ཟེར་ཁོས་ཁོ་ར་རྒྱུག་དང་མར་རྒྱུག་རྒྱུག་ནས་ག་དོན་དག་བཤད་ག་ཡོད་མ་རེད། ངོ་མ་རང་རེད། ད་དེ་ཡི་དེ་ནང་དེ་ཁ་བདེ་བདེ་བྱས་ལྷན་རྒྱས་ཚོ་ལ་ཅིག་མ་ཨར་ཏོག་བཟོ་ད་བཤད་པ་དེ་འདྲ་རྩ་བ་ནས་མེད། ཆ་བཞག་པ་ཡིན་ན་བྱས་པ་རེད་བ། ད་དེ་རིང་བླ་མ་ཞིག་སླེབས་སོང་ཟེར་ག་ཐུབ་བསྟན་དགོན་པའི་བླ་མ་ཞིག་སླེབས་སོང་ཟེར། རྟ་ནག་ཐུབ་བསྟན་དགོན་པའི། འོ་རྟ་ནག་ཐུབ་བསྟན་དགོན་པའི་ད་རྟ་ནག་ཐུབ་བསྟན་དགོན་པའི་བླ་མ་ཟེར་ན་རྗེ་ཐུབ་བསྟན་བླ་མ་ཟེར་ན་གཅིག་རེད་རེད་བ། འོ་ར་གཅིག་པ་རེད་བ། གང་ལྟར་ད་དགོན་པ་ནི་བླ་མ་ཟེར་ན་འགྲིག་གི་ཡོད་རེད། ང་ཚོའི་ཁོ་ལུང་པའི་བླ་མ་སླེབས་བྱུང་ཟེར། ང་ཚོའི་ལུང་པའི་བླ་མ་ཡོང་ནས་དེ་རིང་ཚེ་དབང་བསྐུར་སོང་ཟེར། ཆོས་ག་བཤད་སོང་ཟེར་ན་ཁ་བཤད་ཟེར། ཐ་མག་མ་འཐེན་ཟེར་སོང་ཟེར་ན་ད་ཟེར་ཡོད་ཕལ་ཆེར་ཅིག་གོ་གལ་དེ་བྱས་བྱུང་ཟེར། ཐ་མག་ལ་ཉེས་པ་ག་ཡོད་རེད་ཟེར་ན་ཁ་བཤད་ཟེར། དེ་འདྲའི་བྱས་ནས་དེ་ནི་ཚེ་དབང་ཞུ་ལ་ཡོང་ན་ཕན་ཐོགས་ཆེན་པོ་རང་ཡོད་མ་རེད། ཁོས་དོན་དག་ཆེན་མོ་མ་སྟོན་པ་རེད། དེ་ཡིན་དུས་ཙམ་པ། འཇིག་རྟེན་གྱི་གཏམ་དཔེ་ལ་ག་ཡོད་རེད་ཟེར་ན། གནས་རྩེ་རི་བསྐོར་བའི་ལག་རྟགས་དེ་ལ་ཤིང་སྨྱུག་མའི་རྗེས་ཤུལ་ཅིག་བསྟན་ཡག་དགོས་རེད་ཟེར། ད་ཁྱོད་རང་ང་རྩེ་རི་ལ་ཕྱིན་ནི་ཡིན་རྩེ་རི་ལ་ཕྱིན་ནི་ཟེར་ན་སྨྱུག་མ་ཏོག་ཙམ་ཞིག་ཁུར་ནས་ཡོང་ན་ཨོ་ད་རྩེ་རི་ལ་ཕྱིན་དེ་ཕྱིན་ནི་ཟེར་མི་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། མཛོ་ཁྱུང་དཀར་ཕྱིན་པའི་རྗེས་ཤུལ་ལ་ཞིང་རྨོས་པའི་རྗེས་ཤུལ་ཅིག་བསྟན་ཡག་དགོས་ཟེར་གྱི་ཡོད་རེད། མཛོ་ཁྱུང་དཀར་ཟེར་བ་ཕྱིན་ཚར་དུས་ཙམ་པ་ཞིང་གཅིག་རྨོས་ལོས་ཉམས་སུ་ཤུལ་ཅིག་བསྟན་ན་ཨོ་ད་མཛོ་ཕྱིན་དེ་ཕྱིན་ནི་ཟེར་མི་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། དཔེ་དེ་ནང་བཞིན་གྱི་ད་དེ་དཔེ་ཞུས་པ་རེད་བ། དཔེ་དེ་ནང་བཞིན་གྱི་དེ་རིང་བླ་མ་མཇལ་ལ་ཕྱིན་པ་ཡིན། ཐ་མག་མ་འཐེན་ཟེར་གྱི། སྣ་ཐག་མ་འཐེན་ཟེར་གྱི། ད་དེ་ཁོ་རང་གི་མཁས་མདོག་བྱས་ཁོ་རང་གི་ནང་དེ་རྩོམ་ནས་བཤད་ལེ་མ་རེད། གུ་རུ་རིན་པོ་ཆེ་གིས་དེ་འདྲས་དེ་འདྲས་གསུངས་ནས་ཟེར་ལོན་དེ་མར་སྐྱོར་ཡག་ཡོད་སྐད་ཅིག་བྱུང་ནས་ད་ཚེ་དབང་ཞུས་པའི་གོ་ཆོད་པ་རེད། ནོར་བུ་ཡོང་ལེ་དོན་དག་བྱུང་བ་རེད། ད་དུ་རུ་དེ་རིང་འདི་གནམ་གཤིས་དགའ་འདི་འདུག་ག་ལེ། གནམ་གཤིས་དགའ་འདི་འདུག་མ་གཏོགས་པ་གནམ་གཤིས་སྡུག་པོ་ཡིན་མཁན་ཞིག་ནས་ལྷན་རྒྱས་ཚོ་དུ་རུ་གྲ་སྒྲིག་དེ་མ་སྒྲིག་སྒྲིག་ཅིག་ནོར་བུ་སྐྱིད་གྲུམ་ལ་བསྡད་དང་མ་བསྡད་ཚེ་ཡེ་ནས་མ་ཉི་མའི་ཡེ་ཧྲ་ལྷ་བའི་ཡེ་གདུང་གུ་འཇུ་བའི་ཡེ་སྡུག་གི་སོ་ཀ་ཁོ་ལྡོག་སྐྱོང་གི་སོ་ད་རེད། ག་བཤད་སོང་ཟེར་ན་ཁ་བཤད་ས་ལེ་བ་ད་གསུང་ནི་རྒྱག་ཚད་གསུངས་སོང་དེ་ངས་མ་བྱུང་། དེ་ང་རང་ཚོ་མི་རེ་འགའ་ལ་ཡོད་རེད། ག་རེ་ཟེར་ན་ཨ་ཙི་སྐྱབས་སུ་མཆི་གྲོད་པ་ཞིག་གསུངས་སོང་། ག་གསུངས་སོང་ཟེར་ན་ཁ་ཞིག་ཟེར་ཡ། འོ་དེ་འདྲ་ཞིག་དུས་ཙམ་པ་དེ་འདྲ་མ་ཡིན་པ། ད་དངོས་གནས་དྲང་གནས་འདི་ད་ལྟ་ཞུས་པའི་ཐ་མག་དང་སྣ་ཐག་ཉེས་དམིགས་དེ་ཚོ། དེ་འདྲ་གཞོན་ས་འོ་འདྲ་ཁ་ཤས་ཀྱི་བསམ་བློ་ལ་སེམས་འགུལ་ཡོད་འགྲོ། ཁོ་རང་སྐུ་ཞབས་སོང་བ་དང་དུང་དུ་བཤད་པ་ར་མ་གཏོགས་མི་སྐྱ་ཞིག་ནི་ཁོ་རང་གི་ཐད་འགྲོ་བསམ་འགྲོ། དེ་ཐད་སྲིད་པ་རེད་མི་སྲིད་པ་མ་རེད། ཁོ་སྡིག་པ་ཟེར་མཁན་དེ་ཤུགས་ཆེན་དེ་རེད་བ། རེད་དེ་ཡིན་ན་ཡང་། ང་རང་ཚོ་ཚང་མས་སྔོན་མ་སྡིག་པ་བྱས་ལེ་དེ་ལ་བཤགས་པ་ཕུལ་ནས། དེ་འགྱོད་བཤགས་བྱས་ནས་ད་ཕྱིན་ཆད་མི་བྱེད་པའི་དམ་བཅའ་ཞོག་དགོས་རེད། ཡིན་ད་འོ་ར་བོད་རིགས་ལ་ལུགས་སྲོལ་ཅིག་ཡོད་རེད། སྔོན་མ་མི་ཚོང་མར་སྐྱེལ་བཟོ་ལྟ་རྒྱག་མཁན་གྱི་བཟོ་ལྟ། གཅིག་རྫུན་ཤོད་མཁན་གྱི་བཟོ་ལྟ་རྐུན་མ་རྐུ་མཁན་གྱི་བཟོ་ལྟ་མི་བོ་བསྒྱུར་བཅོས་བཏང་ནས་ད་ལག་པ་ལ་འཁོར་ལོ་ཁུར་མ་ཎི་རེད་དེ་ཕྲེང་བ་ཁུར། ཁ་ནས་མ་ཎི་བཏོན་སྐོར་ར་བརྒྱབ་འགྱོད་བཤགས་ཕུལ་ནས་སྡོད་མཁན་ཞིག་ཡོད་ན་ངོ་མ་བྱས་ན་མི་ཚང་མས་རྩེ་གྲ་རེད་ཟེར་ཡ་མཐེ་བོ་གནམ་ལ་སློང་དགོས་རེད། རེད་དེ་འོ་ར་བོད་རིགས་ལུགས་སྲོལ་ལ་ག་ཟེར་གྱི་ཡོད་རེད་ཟེར་ན། ཞོ་དེ་ཁོར་ཟེར་ག་ཟེར་གྱི་ཡོད་རེད། ཁྱོད་ད་ངོ་མ་ཁོར་རྒྱུས་ཡོད་ཡིན་ཟེར་ག་ཟེར། ཁྱོད་ནམ་མཁའ་ལ་འཕུར་ན་ང་དད་པ་མེད་ཟེར་ག་ཟེར། འོ་ར་བོད་རིགས་དེ་ཟེར་གྱི་ཡོད་རེད་བ་ལ། དེ་ནོར་ར་རེད་ནོར་འཁྲུལ་རེད། མི་གཅིག་ཡིན་ནས་བཟུང་སྟེ་སྐྱོན་མེད་མཁན་གྱི་མི་འཛམ་བུ་གླིང་ཁོ་རང་ནས་མེད་རེད་ད། མི་གཅིག་ཀྱང་རང་མེད་རེད། རླབས་ཆེན་ག་ཚོད་ཡིན་སྟོབས་ཆེན་ག་ཚོད་ཡིན་ཟེར་ན་ཡང་སྐྱོན་ཐིག་ཙི་ཐིག་ཙི་མེད་མཁན་གྱི་མི་སུ་ཡོད་རེད། གཅིག་ཀྱང་མེད་རེད། ཤིང་གཅིག་ཡིན་ན་མཛེས་པ་མེད་མཁན་ཤིང་ག་ནས་བསྟན་ཡ་ཡོད་རེད། གཅིག་ཀྱང་མེད་རེད། དེ་འདྲ་ཡིན་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་བུ་དམ་པ་ཟེར་མཁན་དེ་ལ་གཉིས་ཡོད་གསུངས་པ་རེད། སྐྱེས་བུ་དམ་པ་ལ་གཉིས། གཅིག་དེ་དང་པོ་ནས་སྡིག་པ་མི་དགེ་བའི་ལས་ཀ་རྩ་བ་ཉིད་ནས་མ་བྱས་པ་སྡོད་མཁན་དེ་སྐྱེས་བུ་དམ་པ་ཨང་དང་པོ་དེ་ཡིན་གསུངས་པ་རེད། སྐྱེས་བུ་དམ་པ་གཉིས་པ་དེ། སྡིག་པ་མི་དགེ་བའི་ལས་ཀ་བྱས་ཚར་ནས་སོ་སོས་བཤགས་པ་ཕུལ་འགྱོད་བཤགས་བྱེད་མཁན་དེ་སྐྱེས་བུ་དམ་པ་གཉིས་པ་ཡིན་ཟེར་སངས་རྒྱས་ཀྱིས་བཀའ་སློབ་དེ་འདྲ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་སྔོན་མ་ཐ་མག་འཐེན་མཁན་སྣ་ཐ་འཐེན་མཁན་ཡིན་ནས་དེ་སོ་སོ་སྔོན་མ་ནོར་འཁྲུལ་ཅིག་ཐེབས་ཚར་རེད། ད་ནོར་འཁྲུལ་ཐེབས་ཚར་ལེ་དེ་ལ་སོ་སོས་ལམ་ནོར་ལྡོག་ཤེས་བྱས་ཚར་ད་སོ་སོས་གོ་བ་བླངས་ནས་འགྱོད་པ་ཕུལ་ནས་བཤགས་པ་བྱས་ནས་ཐ་མག་གཅོད་ཡག་སྣ་ཐ་གཅོད་ཡག་ཨོ་དེ་འདྲ་ཐོག་ལ་ཤུགས་སྐྱོན་རོགས་གནང་། ལྷན་རྒྱས་ཚོ། ད་དེ་ནས་ཆང་རག་ཟེར་མཁན་དེ་རེད་བ། ད་ཆང་རག་མི་འཐུང་ཟེར་དུས་ཙམ་པ་ལྷན་རྒྱས་ཚོ་དགོངས་པ་ཚོམ་གྱི་རེད། ལྷག་པར་དུ་ཟ་ཡོན་ལགས་ཚོ་དགོངས་པ་ཚོམ་གྱི་རེད། ཆང་མི་འཐུང་ཟེར་ད་ག་སེ་དེ་སེ་མི་ལེ་ང་ཞིང་འདེབས་དུས་ཁོག་ཆེ་བོ་རེད་ཟེར་གྱི་རེད། སྟོན་པོ་བཙས་མ་བརྔ་དུས་ཁོག་ཆེ་བོ་རེད་ཟེར་གྱི་རེད། ཐོག་གྲོ་བརྒྱབ་ན་ཁོག་ཆེ་བོ་རེད་ཟེར་གྱི་རེད། ཁྱིམ་ཚང་གི་ཟ་ཡོན་ལ་ཆང་མི་འཐུང་བྱ་བའི་སྐད་ཆ་དེ་ཁུངས་ལུང་མེད་ལེ་རེད་ཟེར་གྱི་རེད། དེ་བྱེད་དུས་ཙམ་པ་ལྷན་རྒྱས་ཚོས་ཁྱོན་ནས་གསན་གྱི་མ་རེད། ད་དེ་ཡིན་དུས་ཙམ་པ་ང་རང་ཚོ་ཚང་མས་སོ་སོའི་ནང་རུ་བཙོས་ལེ་ནས་ཆང་ཟེར་མཁན་སོ་སོའི་ཆང་སྦྱོར་བ་འོ་དེ་མཆོད། ལྷན་རྒྱས་ཚོ་ཚང་མས་ཡང་རྒྱགས་ཚད་གྲོད་པ་འོ་ན་མ་མཆོད་པ་བྱས། འཚམ་པོ་ཞིག་མཆོད། ནས་ཆང་དེ་མཆོད། དེ་སོ་སོའི་ཁྱིམ་ཚང་གི་རེད། བོད་ཁོ་རང་ལ་སྔོན་མ་ནས་དར་ལེ་ཞིག་རེད། རྫས་འགྱུར་ཉུང་ཉུང་གཟུགས་པོ་ལ་གནོད་ཚབས་ཆུང་བ་ཡོད་རེད། ད་དེ་མ་ཡིན་པ་དེང་སང་འོ་ར་ཁྲོམ་ནས་ཡར་བཙོང་ལེ་སྦི་རག་ཟེར་མཁན་ཞིག་འདུག་ག་ད་རྒྱ་སྐད་ནས་ཟེར་ན་བི་ཞུ་ཟེར། ད་དེ་འདྲ་འདྲ་མ་འདྲ་ཨ་རག་དཀར་པོ་འདྲ་མ་འདྲ་དམར་པོ་འདྲ་མ་འདྲ་ཟིང་སྐྱ་འདྲ་མ་འདྲ་དེ་ཚོ་དེ་ལྷན་རྒྱས་ཚོས་སྤང་། ད་དེ་ཚོ་མི་དགོས་རེད་ངོ་མ་བསམ་བློ་བཏང་ན། ལྷག་པར་དུ་ཆང་རག་ཟེར་མཁན་དེ་ཚོད་མེད་ལེ་བཏུང་ནས། ད་ཚོང་ཁང་གི་སྦུག་ལ་ཚོང་ཁང་རེད་ག་རེད་ཆང་ཁང་རེད་ཟངས་རེད་ད་ག་ཆེ་དུས་ཚོད་སྦུག་ལ་མ་འཁྱམས་ནས་ལ་མི་ཚེ་འཕྲོ་བརླག་ལ་བསྡད་ནས་མི་ཚེ་སྟོང་ཟད་ལ་བཏང་ནས་སྡོད་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་སྐྱོ་བོ་རེད། ལྷན་རྒྱས་ཚོ་རང་ཡང་ད་དོ་སྣང་བྱུང་ང་མི་བྱུང་། ཆང་བཏུང་བའི་མི་ཟེར་མཁན་དེ་ལ་ཆོ་ཁྱོན་ནས་མེད་རེད། དཔེར་ན་ཉེ་རང་ཟངས་གཅིག་གི་སྦུག་ལ་སླེབས་ནས་ཉེ་རང་གཅིག་གིས་གོན་རྒྱུ་ཅག་ཀྱོག་ཅིག་ཁོས་ཆང་བཏུང་ནས་ནུབ་ཏུ་འབའ་ར་འབའ་ར་བཟི་ནས་ཡོང་ན་ཟངས་ཀྱི་མི་གུ་ཡོད་མཐོང་ཆུང་ཞུ་གི་རེད། ཟངས་ཀྱི་སྦུག་རུ་ལྟོ་ཟ་མཁན་འདྲ་ཡོད་ན་ཁོ་ཚོས་ཡང་མཐོང་ཆུང་ཞུ་གི་རེད། སོ་སོ་ལ་ངོ་མ་བསམ་བློ་བཏང་ན། མི་རྒྱུས་མེད་ལེ་འདྲ་བལྟས་ན་གཉའ་ལ་ལ་ད་ཡི་སྤྲང་སློང་ལ་འདྲ་ཅིག་མེད་འགྲོ་སློང་མཁན་འདྲ་ཅིག་མེད་འགྲོ་སེམས་ཀྱི་རེད། ག་རེ་ཁྱོན་ནས་སེམས་ཀྱི་མ་རེད། ཆང་གིས་བཟི་ནས་སྦུག་ནས་ནུབ་ཏུ་མ། དངུལ་ཞིག་བཏོན་ནས་མི་གཞན་དག་ལ་ད་དེང་སང་འོ་ར་རྒྱ་སྐད་བརྒྱབ་ནས་བྱིན་གོས་བྱས་ཟེར་རོ་བ། དེ་འདྲ་བྱས་ན་ངས་གཅིག་སྟེར་གི་གཉིས་སྟེར་གི་ཟེར་ན་མི་ཚོ་གཞན་དག་གཉིས་ཁོ་ཐོད་ཀ་ར་སེམས་ཀྱི་རེད། ད་ཁོ་དུས་རྒྱག་ཟེར་དེ་གཉའ་ལ་ཡོད་ལུགས་ཤུགས་དང་བསམ་པ་མེད་ད་འོ་སང་ཁྱོན་ནས་སེམས་ཀྱི་མ་རེད། དཔེར་ན། ཆང་ཟེར་མཁན་དེ་བཟི་ཚར་དུས་ཙམ་པ། ལྷན་རྒྱས་སྐྱེ་དམན་ལ་བསམ་བློ་བཏང་ན་སྔ་དྲོ། ནང་ནས་ཧར་འགྲོ་དུས་ཙམ་པ་ངོ་གདོང་དེ་ཚོ་ལ་ཅིག་ཞབས་སོས་ལུགས་ཅིག་ཁོས་སྐྱ་དཀྲུག་དཀྲུག་བཟོས། གོས་འུ་ཚོ་དགའ་ཐག་ཆོད་ལྟ་སྐྱེ་རྟགས་ལུགས་ཚོ་ལྟ་གོན་རྒྱུ་ཚོ་བེད་ཆུག་ཆུག་བྱས་ཁོ་ནས་འགྲོ་ག་ཞིག་ཡོད་རེད། ད་དགོང་དྲོའི་ག་བཟི་ནས་ཚུར་ཞིག་ལོག་དུས་ཙམ་པ། ངོ་གདོང་ཁོ་ནས་ཐང་མདོག་ཐོན། སྐྱེ་རྟགས་དང་ཁོ་ཚོ་ཡང་ཡོར་ནས་ལྟ། གོན་རྒྱུ་འུ་ཚོ་ཡང་ཐ་ལ་ཚུགས་ཀྱི་ཡོང་གི་ཡོད་རེད། བཟོ་ལྟ་གང་གོ་ཤོར་ནས། དེ་སུས་བཟོས་པ་རེད་ཟེར་ན་ཆང་གིས་བཟོས་པ་རེད། རྡོ་ཁ་ཤོར་ཡ་དེ། ད། ཁྱིམ་ཚང་གི་ཟ་ཡོན་ཞིག་ལ་བསམ་བློ་བཏང་ན་ནང་རུ་སླེབས་ནས། དུས་རྒྱུན་སོ་སོའི་ཕྲུ་གུ་ལ་སྐད་སྒྱུར་བཏང་སྐྱེ་དམན་ལ་སྐད་སྒྱུར་བཏང་ནང་རུ་སློབ་གསོ་བརྒྱབ་ན་ནང་མི་ཚོ་འོང་འོང་ཟེར་ཉན་གྱི་རེད། ཆང་གིས་བཟི་ཚར་དུས་ཙམ་པ་ཤོད་རྒྱུ་འབོ་དྲགས་ན་སྐྱོན་གོང་བྱེད་ཀྱི་ཟེར་གྱི་རེད། ད་བླ་མ་དྲན་ཁ་རག་པ་དོན་དང་ཆང་གིས་བཟི་ནས་ཉོ་ལས་ཟེར་གྱི་རེད། དུས་དུས་རྒྱབ་རྒྱག་ཚར་རེད། མཐོང་རྒྱག་ཚར་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཆང་ཟེར་མཁན་དེ་ཡོན་ཏན་དེ་འདྲ་ཞིག་ཡོད་རེད། ཡོན་ཏན། ད་ད་རུང་དེ་ལས་སྡུག་པ། མི་སྡུག་པ་བྱུང་ནས་ཆང་གིས་བཟི་ཚར་ད་ལམ་སང་ཡར་རྫོང་སྒོ་འཛེགས་ནས་དེ་ཚད་ཚད་ཞིག་ཡར་འབྱོར་བ། ད་དེ་ཆང་གི་ཡོན་ཏན་རེད། དེ་ཡིན་དུས་ཙམ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་དཔེའི་ནང་ལ་བཀའ་སློབ་ག་འདྲ་གནང་ཡོད་རེད་ཟེར་ན། ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན། རྩྭ་མཆོག་རྩེ་མོ་ཙམ་ཡང་བཏུང་མི་བྱ་ཟེར། རྩྭ་མཆོག་རྩེ་མོ་ཟེར་ན་རྩྭ་མཆོག་ཟེར་མཁན་དེ་ག་ལ་ཟེར་གྱི་ཡོད་རེད་ཟེར་ན། རྩྭ་ཀུ་ཤ་ལ་ཟེར་གྱི་ཡོད་རེད་ར། ཁུ་ཡ་རྩྭ་ཀུ་ཤ་ཟེར་ཡ་ཞིག་ཡིའི་ཁ་ལ་ཟིལ་པ་ཆགས་ཡ་དེ་ཟིལ་པ་ཆུང་ཆུང་ཅིག་མ་གཏོགས་ཆགས་ཐུབ་ཀྱི་མེད་རེད། འོ་དུ་གོ་ཚོད་ཞིག་ཡོད་ན་ཡང་མ་བཏུང་གསུངས་པ་རེད། ད་རུང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལས་ཡང་སྡུག་ཙམ་ཚབས་ཆེ་ཙམ་གཅིག་གསུངས་ཡོད་རེད། ཡང་དེ་ལས་ཚབས་ཆེ་ཙམ་དེ་ག་འདྲ་གསུངས་ཡོད་རེད་ཟེར་ན། གང་དག་ང་ལ་སྟོན་པའོ་ཟེར་བ་རྣམས་ཀྱིས་ཆང་བཏུང་བར་མི་བྱའོ་ཟེར། ཆང་འཐུང་བ་ནི་ང་ཡི་སློབ་མ་མ་ཡིན་ནོ། ང་ཡང་དེའི་སྟོན་པ་མ་ཡིན་ནོ་གསུངས་པ་རེད། དེའི་དོན་དག་དེ་ལྷན་རྒྱས་ཚོས་ལས་ང་འདི་ནས་བསྡད་ཡི་འདི་ནས་མ་བསྐྱུར་དུས་གོ་མ་སོང་། དོན་དག་དེ་ག་ཟེར་གྱི་རེད་ཟེར་ན། ཆང་བཏུང་མཁན་ཡོད་ན་ང་ཁྱོད་རང་གི་བླ་མ་མེད་གསུངས་པ་རེད་ད། ཁྱོད་རང་ངའི་སློབ་མ་མ་རེད་གསུངས་པ་རེད། ད་ཁྱོད་རང་ངའི་སྒོ་སྦུག་ནས་བུད་སོང་ཕྱི་ལ་ཐོན་གསུངས་པ་རེད། ད་གོ་དོན་བཤད་ན། སྐད་ཆ་སྟབས་བདེ་བདེ་བྱས་བཤད་ན། དཔེར་ན་འོ་ར་སློབ་གྲྭ་ཞིག་ལ་བསམ་བློ་བཏང་ན། ང་འཛིན་གྲྭ་ཅི་ཅི་མང་མང་ཞིག་གི་དགེ་རྒན་ཡེ་ཡེ་མེ་མེ་སློབ་ཕྲུག་ཡིན་ཟེར་རེད་བ། རྒན་ལགས་ཀྱིས་ད་དེ་རིང་ནས་བཟུང་སྟེ་ཁྱོད་རང་ངའི་སློབ་ཕྲུག་མ་ཡིན། རྒྱུགས། མ་ཕྱི་ལ་རྒྱུགས་ཟེར་ན་དེ་ཚར་ར་རེད་བ། དཔེ་དེ་ནང་བཞིན་གྱི་སངས་རྒྱས་ཀྱིས་ཆང་བཏུང་མཁན་དེ་ངའི་སློབ་མ་མ་ཡིན། རྒྱུགས་གསུངས་པ་རེད། ད་མ་སྒོ་རྩ་ལ། ང་དང་འབྲེལ་བ་མེད་གསུངས་པ་རེད། དེ་སངས་རྒྱས་ཀྱིས་དངོས་སུ་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་ཆང་རག་ཟེར་རྒྱུ་དེའི་ཐོག་ལ་དགོངས་པ་ཏིག་ཏིག་གིས་བཞེས་དགོས་རེད། དེ་དེ་བཞིན་ཞུས་པ་ནང་བཞིན་གྱི་ད་འོ་ར་གྲོང་པའི་མི་ཟེར་བ་རེད། ད་ཁྱིམ་ཚང་གི་མི་ཟེར་ཁ་ཤས་ཞིང་པ་རེད་བ། ཞིང་པ་དེ་ཚོ་ཡིན་ནའི་ཞིང་ལས་བྱེད་དུས་ཉ་ལ་དེ་བཞིན་ཞུས་ཞུས་ཀྱི་ད་ནས་ཆང་དེ་ཁག་ཡོད་ཀྱི་མ་རེད། ཁོ་དར་ནས་ལོ་མང་པོ་འགྲོ་གི་ཡོད་རེད། རྫས་འགྱུར་ཉུང་ང་ཡོད་རེད། སོ་སོ་རང་ལ་མི་རིགས་ཁོ་རང་ལ་ཡོད་མཁན། སོ་སོའི་ཁྱིམ་ཚང་གི་ནང་ལ་ཡོད་མཁན་གྱི་ལྟོ་ཞིག་ཡིན་དུས་ཙམ་པ་ལྷན་རྒྱས་ཚོས་དེ་ཏིག་ཙམ་བཏུང་། དེ་ལས་ཚོད་བྱས། ཚོད་མེད་ལ་མ་འཇོག་པ་བྱས། དེ་འདྲ་ད་ང་རང་ཚོས་བྱེད་ཐུབ་ཀྱི་མ་རེད་བ། གལ་སྲིད་བྱེད་ཐུབ་མཁན་འདྲ་ཞིག་ཡིན་ན། ད་མི་རོ་གཅིག་གཅིག་ག་ཞིང་ཅིག་འདེབས་ཀྱི་ཡོད་ན། ཞིང་འདེབས་དུས་ཙམ་པ་ཀོ་པོ་ཆུང་བ་དང་ཕོར་པ་དུས་གསུམ་ཅིག་བཏུང་དེ་ཞོར་དེ་ཡ་འཚམ་པོ་འགྲོ་གི་ཡོད་རེད། དེ་དེ་བརླག་ཁེལ་གྱི་མ་རེད་བ། ད་ཁོ་ཆང་ཟེར་མཁན་དེ་ཁོ་རང་གཅིག་སྡིག་པའི་ཕྲུ་གུ་ཕོར་པ་གང་བཏུང་ན་དོ་བཏུང་དགོས་ག་དོ་བཏུང་ང་ཚོ་ལ་ཁྲ་བེར་ཙི་ཡོང་དགོས་ག་ཁྲ་བེར་ཨ་ཚོ་ལ་དག་པ་ལུག་ཅིག་སྲིད་དགོས་ག་ཟས་ཚོ་ལ་འགྲོ་མ་ཤེས་ག་ཅིག་ཆགས་དགོས་ག་ཅིག་ཁོ་གཅིག་ཆང་གི་ཆོས་ཉིད་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་དེ་ཚོ་ལ་ཡིན་གཅིག་མིན་གཅིག་གི་དགོངས་པ་དགའ་ཐག་ཆོད་ཅིག་བཞེས་རོགས་གནང་། ད་དེ་ནས་ལྷན་རྒྱས་ཚོ་ཚང་མ་ལ་མཇུག་ཏུ་རུ་ག་ཞུ་ཡ་ནོ་ཟེར་ན། ང་རང་ཚོས་ཆོས་བྱས་ཆོས་བྱས་ཟེར་གི་ད་ལེ། ཆོས་བྱས་ཟེར་ཡ་དེ་གི་རྩ་བ་དང་སྙིང་པོ་རྡོག་རྡོག་དེ་ག་ལ་ཐུག་ཡོད་རེད་ཟེར་ན། ཆོས་བྱས་ཟེར་ཡ་གི་རྩ་བ་དེ་ད་སེམས་པ་བཟང་པོ་བྱེད་ཡ་དེ་རེད། སེམས་བཟང་པོ་བྱེད་ཡ་དེ། དེ་ལྷན་རྒྱས་ཚོ་ཚང་མས་མ་བརྗེད་པ་གནང་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་ཡ་དེ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དཔེ་མི་སྲིད་པའི་རྩ་ཆེན་པོ་རེད། དཔེར་ན། ང་རང་ཚོའི་ལུང་པ་འདི་ལ་བྱང་ཆུབ་སེམས་དཔའ་གཅིག་ཡོད་ན། དེ་ནི་འདིའི་ས་ཆ་དེ་ལས་ས་ཡོམ་གྱི་བཟོ་ལྟ་འདྲ། དཔེ་ཆ་བཞག་པ་ཡིན་ན་སེར་བ་བབས་ཡག་གི་བཟོ་ལྟ། སད་རྒྱག་ཡག་གི་བཟོ་ལྟ་དེ་འདྲ་ཁྱོན་ནས་ཡོང་གི་མེད་གསུངས་པ་རེད། བྱང་ཆུབ་སེམས་དཔའ་གཅིག་བཞུགས་ཡོད་ན་ས་ཆ་འདི་ལ། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་དུས་རྒྱུན་དུ་ཐུགས་སེམས་བཟང་གི་བྱེད། གྲོང་པ་ཁྱིམ་མཚེས་ཀྱི་བར་ཐག་ལ་ཡིན་ན་ཡང་ཐུགས་སེམས་བཟང་གི་བྱེད། ནང་མིའི་བར་ཐག་ལ་ཡིན་ན་ཡང་ཐུགས་སེམས་བཟང་གི་བྱེད། ད་ནང་མི་ལ་སེམས་པ་བཟང་གི་བྱེད་དགོས་རེད་ཟེར་ཡ་དེ་འདི་གི་ལྷན་རྒྱས་ཚོ་ལ་དཔེ་ཞིག་ཞུ་ཡོད་རེད། དཔེ་ཞིག་དཔེ་ག་འདྲ་བྱས་ནས་ཞུ་ཡག་འདུག་ཟེར་ན། ད་ཁྱིམ་ཚང་གཅིག་གི་གཞོན་པ་འདྲ་གཅིག་ལ་བསམ་བློ་བཏང་ང་ཡིན་ན། གཞོན་པ་ཁོ་ཕྱི་ལས་མི་ཁོ་གཡའ་དཀར་པོ། ལག་པ་ཤོག་པོ། མི་གདོང་བདེ་བདེ། སྙིང་རྗེ་བདེ་ཅིག་ཡོད་ཡིན་ན་ཡང་ནང་རུ་སླེབས་དུས་ཙམ་པ་སོ་སོའི་སྐྱེ་དམན་མོ་གཏོར་སྐལ་ཅིག་ཡོད་ན། ཨེ་ལ་དང་པོ་སོ་སོའི་སྐྱེ་དམན་མོ་ལ་བྱང་ཆུབ་ཀྱི་སེམས་སྒོམ་ཐུབ་མེད་རེད། ལྷག་པར་དུ་དེང་སང་ལུང་པ་ཁ་ཤས་ཀྱི་ནང་ལ། ད་ཉེ་རང་ཚོ་དུ་མ་ད་བྱེད་པ་ད་ཕལ་ཆེར་དགའ་མི་འགྲོ་དགེ་འདུ་ཡོད་ཀྱི་རེད། དེ་འདྲ་ཡོད་ཀྱི་མ་རེད། དེ་རྒྱུས་མེད། ལུང་པ་ཁ་ཤས་ཀྱི་ནང་ལ་ཡིན་ནའི། སོ་སོའི་པཱ་ལགས་དང་ཨ་མ་གཏོར་མཁན་ཡོད། ཕ་མ་གཏོར་མཁན། ཕ་མ་ལ་ལག་པ་རྒྱག་མཁན། ད་ཕ་མ་ཟེར་རྒྱུ་དེ་རྩ་ཆེ་ལོས་ག་ཚོད་ཅིག་རེད་ཟེར་ན། ཁྱོད་རང་ལ་དལ་འབྱོར་གྱི་མི་ལུས་དེ་སུས་སྤྲད་པ་རེད་ཟེར་ན། དྲིན་ཆེན་ཕ་མ་གཉིས་ཀྱིས་སྤྲད་པ་རེད། སངས་རྒྱས་བཅོམ་ལྡན་འདས་ཁོང་སངས་རྒྱས་ནས། པད་དེ་ད་འགྲན་ཟླ་མེད་པ་ཅིག་འཇིག་རྟེན་ཁམས་ན་ཁོང་རང་ལས་ལྷག་ཙམ་མི་སྐད་ཅིག་ཆགས་པ་རེད་དེ། ཡིན་ན་ཡང་ཁོང་གི་ཡུམ་དམྱལ་བ་ལ་སྐྱེས་དུས་ཙམ་པ་ཁོང་གི་ཡུམ་གྱི་དོན་དག་ལ་ཡར་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ལ་ཕེབས། མར་དམྱལ་བ་ལ་ཕེབས། དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཞབས་ལ་ཚེར་མ་ཟུག་ནས། སེང་ལྡེང་གི་ཚ་བ་ཚེ་ཚེར་མ་འོ་ར་འདྲ་མ་རེད། སྦོམ་པོ་ཆེན་མོ་ཅིག་ཡོད་རེད། ད་ཚེར་མ་ཆེན་མོ་ཅིག་དེ་ཟུག་ནས་ཟླ་བ་མང་གི་ལ་སྨྱུང་ནས་ལས། ཁོང་སྐེད་པ་སྨྱུང་ནས་ཟླ་བ་གསུམ་ཙམ་ལས། དེ་འདྲ་ཡུམ་གྱི་དོན་དག་ལ་ཁོང་གིས་དཀའ་ལས་བསྐྱོན་ཡོད་རེད། དེ་ནི་ལྷན་རྒྱས་ཚོ་ཚང་མས་གླིང་གེ་སར་རྒྱལ་པོ་ཟེར་ད་ཐུགས་རྒྱུས་རེད་བ། གེ་སར་རྒྱལ་པོ་ཟེར། གེ་སར་རྒྱལ་པོ་ཟེར་འཛམ་བུ་གླིང་ནས་འགྲན་ཟླ་མེད་ཀྱི་དཔའ་བོ་ཞིག་རེད། གུ་རུ་རིན་པོ་ཆེ་གི་སྤྲུལ་པ་རེད། རེད་དེ་ཡིན་ན་ཡང་ཁོང་རང་གི་ཡུམ་འགོག་བཟའ་ལྷ་མོ་ཟེར་མཁན་དེ་དོན་དག་ལ་ཁོང་དམྱལ་ཁམས་18་ལ་མར་དངོས་སུ་ཆིབས་བསྒྱུར་གནང་ནས་ཁོང་ཡུམ་དམྱལ་བ་ནས་བཏོན་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོས་དུས་རྒྱུན་དུ་ཐུགས་སེམས་བཟང་གི་བྱས་ནས་དྲིན་ཆེན་གྱི་ཕ་མ་ལ་ཞབས་ཕྱི་ག་འདི་ཞུས། ཕ་མ་རྒན་འཁོགས་ཐུགས་སེམས་ཕམ་རུ་མ་བཅུག་པ་བྱས། ད་ཡིན་ད། འདི་ཡི་བཀའ་མོལ་དེ་ཚོ་ཞུ་དུས་ཙམ་པ་ལྷན་རྒྱས་ཚོ་ཚང་མ་ལོ་རག་ནི་ས་ཁུག་ལུང་ཁུག་གི་མི་ཡིན་ཟེར་དུས་ཙམ་པ། དེ་འདྲའི་དོ་སྣང་ཆེན་པོ་མེད་རེད་ལྷན་རྒྱས་ཚོ་ཚང་མ་ལ། ཡིན་ན་ཡང་ཉེ་རང་ཚོ་ད་ད་ལྟ་འདུག་སེ་ཞིག་གཟིགས་ཨ་ལེ། གྲོང་ཁྱེར་དེ་ཚོའི་ནང་ལ་ཡིན་ན་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད་ལོ་རེ་ལ་ལོ་རེ། ཕྲུ་གུ་དེ་ཚོ་ཡ་ཡི་ཁྱིམ་ཚང་གི་སྒོ་ཡ་རུ་རྐང་པ་རྐྱོང་ནས་བསྡད་ཉལ་ནས་བསྡད། ཡང་ན་གློག་ཀླད་མུར་གི་བསྡད་ཡང་ན་ཁ་པར་མུར་གི་བསྡད་ཕ་མ་གོ་ཚོ་ལྟོ་གོ་ཚོ་རྩ་རུ་ཁྲོབ་ཁྲོབ་ཁྲོབ་སེ་སྐྱོ་ག་བྱས། ཆོས་དེ་གནང་དེ་ཟེར་ན་ད་རུང་ཟ་ལ་མ་ཟ་བྱས། ཁྲོམ་གཅིག་ལ་ཕྱིན་པ་ཡིན་ན་ཡང་ཕྲུ་གུ་གོ་ཚོ་ག་ཟེར་བ་ར་ཉམས་དང་ལྡན་པའི་ངང་ནས་གཅིག་མགོ་ལ་ཁུ་སེར་པོ་ལོག་ཅིག་བཟོས་ངོ་གདོང་གོ་ལ་དཀར་པོ་དམར་པོ་ལོག་ཅིག་བསྐུས་རེ་ཁྲོག་ཁྲོག་ཁྲོག་ཟེར་འདྲ་ག་བྱས། ཕ་མ་གོ་ཚོ་ལྟོ་བས་ཁུར་ནས་ལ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 ་ཉེ་ལ་རྒྱབ་གོ་ལ་འགྲོ་བ་རེད། དེ་ངོ་མ་རང་གྲོང་ཁྱེར་ལ་དེ་འདྲ་ཆགས་ཡོད་རེད། ཡིན་ད་འོ་ར་ལུང་ཁུག་ལ་དེ་ཏིག་ཙམ་དྲག་པ་ཡོད་རེད་བ། རེད་དེ་ཡིན་ན་ཡང་ད་ལྟ་ང་རང་ཚོས་མུ་མཐུད་ནས་དེ་ནས་དྲིན་ཆེན་གྱི་ཕ་མ་ལ་གུས་ཞབས་དང་བྱམས་སྐྱོང་བྱེད་ས་དེ་ནས་འགོ་བཙུགས་ནས་ཐུགས་སེམས་བཟང་གི་གནང་དགོས་རེད། སེམས་བཟང་པོ། སེམས་བཟང་པོ་བྱས་ཟེར་མཁན་དེ་དང་པོ་སོ་སོའི་ནང་མི་ནས་འགོ་བཙུགས་ནས་བྱེད་དགོས་རེད། སྔོན་མའི་བླ་མ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོས་བཀའ་སློབ་ག་འདྲ་གནང་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྒོམ་དུས་ཙམ་པ། དང་པོ་སྐྱེ་སླ་བ་རང་གི་དྲིན་ཆེན་གྱི་ཕ་མ་ལ་བྱང་ཆུབ་ཀྱི་སེམས་སྒོམ། དེ་ནས་བར་དུ་སོ་སོའི་སྤུན་ཀྱག་དཀའ་པོ་དཀའ་ཉེ། དེ་ནས་ཧ་རིམ་པ་བཞིན་དུ་མུ་མཐུད་ནས་བྱང་ཆུབ་ཀྱི་སེམས་སྒོམ་ཟེར་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སེམས་རྩ་བ་དེ་སེམས་བཟང་གི་གནང་ཡག་དེ་རེད། སེམས་བཟང་གི་ཟེར་མཁན་དེ་ཡོད་ན་ཕན་ཡོན་ག་གོ་ཙམ་ཅིག་ཡོད་རེད་ཟེར་ན། སྔོན་མ་སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་བླ་མ་རྩ་ཆེན་ཞིག་ཡོད་རེད། ད་དཔེ་མི་སྲིད་པ་རྩ་ཆེན་པོ་ཞིག་ཁོང་ལ་སློབ་མ་ཞིག་ཡོད་རེད། དགེ་ཕྲུག་ཅིག་ཁོང་གི་མཚན་ལ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཞུ་རེད། ཉིན་གཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕྱག་སྙུང་བ་རེད་ད། ཕྱག་སྙུང་ནས་ཡིན་ད་འོ་ར་ལྷ་སའི་མི་ཡིན་མིན་ན་སྙེ་ཐང་ཟེར་ལུང་པ་ཞིག་འདུག་ག་མ་རུ་ཁོང་ཕྱག་སྙུང་ནས། དེ་ནས་ཕྱག་སྙུང་དུས་ཙམ་པ་ཨེམ་ཆི་བསྟེན་ནུབ་ཏི་ཐབས་ཤེས་ག་བཏང་ན་དྲག་སྐྱེད་མ་བྱུང་ང་། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཁོང་རང་གི་སློབ་མ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་ཁྱོད་ཤོག་ལས་ངའི་ལག་པ་ནས་ལ་ཕུ་ཞིག་རྒྱོབ་ད་གསུངས་པ་རེད། དེ་ནས་མི་ཆ་ཚང་ཁོ་རང་ཧང་སངས་ནས། ད་དགེ་རྒན་གྱིས་དགེ་ཕྲུག་ལ་ཕུ་རྒྱོབ་ད་ཟེར་ཡ་རྒྱུ་མཚན་ག་ཡིན་འགྲོ། དེ་ག་འདྲ་ཡིན་ན་བསམ་ནས་མི་ཚང་མ་ཧོན་འཐོར་ར་རེད། དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་མ་རེད་གོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་ན། འབྲོམ་སྟོན་པ་ཟེར་ཡ་བླ་མ་ནི་ལ་མི་གཞན་སུ་ལ་མི་ལས་སེམས་བཟང་པོ་ཞིག་འདུག་གསུངས་པ་རེད། དེས་ང་ལ་ཕུ་ཞིག་རྒྱོབ་དེ་གསུངས་པ་རེད། དེ་འབྲོམ་སྟོན་པས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ད་དེང་སང་འོ་རག་གི་ལྗགས་སྔགས་གནང་ཟེར་གི་ད། འོ་དེ་འདྲ་བྱས་ནས་ཕུ་ཞིག་ནུབ་དེ་རྒྱག་དུས་ཙམ་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕྱག་སྙུང་ལུགས་དྲག་པ་རེད་ཁོ་ནས་གསུངས་ཏེ། དེ་འདྲ་ཡིན་དུས་ཙམ་པ་དུས་རྒྱུན་དུ་ཆོས་ཀྱི་རྩ་བ་དེ་ཐུགས་སེམས་བཟང་པོ་གནང་ཡག་དེ་རེད། འདི་ལྷན་རྒྱས་ཚོ་ཚང་མས་མ་བརྗེད་པ་ཞིག་གནང་། འོ་དེ་འདྲ་གནང་རོགས་གནང་། ད་འདི་དེ་ཡི་དེ་ནས་མ་དོན་དག་བཞི་ཞུ་ཡག་ཡོད་ཟེར་གི་ད། དོན་དག་བཞི་པོ་གཉིས་པོ་རེད་ད། ད་ཆང་སྤོང་དགོས་རེད་ཟེར་ཡག་དེ་དེ། སྐྱབས་འགྲོ་བཏོན་མ་ཎི་བཏོན་ཐུགས་སེམས་བཟང་གི་གནང་ཟེར་ཡག་དེ། ད་དེ་འདྲ་ཡིན་དུས་ཙམ་པ་དེ་རིང་འདི་ནས་མ་ཞུས་བསམ་ཡག་གི་སྐད་ཆ་ད་མང་པོ་གྲུབ་ཅིག་འདུག་ད། དེ་ད་རང་ངས་གྲུབ་ད་ལྷན་རྒྱས་ཚོ་ལ་གྲུབ་ཅིག་ཞུས་ནས་བསམ་བསམ་བྱུང་། དེ་ད་ཡིན་ད་ནུ་རུ་ཅིག་ཞུ་དུས་ཙམ་པ། གོ་རིམ་འགྲིག་པོ་བྱས་བཤད་ན་ལྷན་རྒྱས་ཚོ་ལ་གོ་བདེ་བདེ་ཡོང་ས་མ་རེད། ཁོས་ག་ནས་མགོ་ཐོན་ཐོན་བྱས་ནས་བཤད་པ་ཡིན། ད་མདོར་བསྡུས་ནས་བཤད་ན་རྡོག་རྡོག་ཅིག་ལྷན་རྒྱས་ཚོ་ལ་ག་ཞུ་ཡག་འདུག་ཟེར་ན། རྗེ་ཐུབ་བསྟན་ཟེར་མཁན་གྱི་ལུང་པ་དུ་རུ། ལོ་རེ་དེ་ཤག་ཚེ་དབང་བྱེད་དུས་ཙམ་པ་མང་ཚོགས་དེ་བས་ལོ་རེ་ལས་ལོ་རེ་མ་བསྡད་པ་དགའ་རུ་ཕྱིན་ནི་ཟེར་ཆེ་བ་ད། རྡོག་རྡོག་བྱས་ཞུས་ནས། ལག་པ་ལ་ཕྲེང་བ་ཁུར་མཁན། ཁ་ནས་མ་ཎི་འདོན་མཁན། རྐུ་མ་མ་རྐུ་མཁན། རྫུན་མ་ཤོད་མཁན། གཞོན་པ་གཞོན་མ་དེ་ཚོ་ཡིན་ན་འཁྱམས་ནས་མ་འགྲོ་མཁན། ཕ་མ་ལ་ཉན་མཁན། ཕ་མ་ལ་གུས་ཞབས་ཡོད་མཁན། ཡ་རབས། སྤྱོད་བཟང་ལྡན་པའི་ད་དེ་འདྲ་གི་ཅིག་ག་ཟེར་བ་རེད་ཟེར་ན་ཆོས་དད་མང་ཚོགས་ཅིག་ཆགས་ནི་ཟེར་མཁན་ཅིག་འོ་ད་ལྷན་རྒྱས་ཚོས་དེ་ཆགས་པ་གནང་རོགས་གནང་། ད་རེ་བ་རྡོག་རྡོག་བྱས་ན་དེ་ཡིན། དེ་འདྲ་ཡིན་དུས་ཙམ་པ་དེ་དེ་རིང་ད་དེ་ཡི་དེ་ནས་མ་ཞུ་ཡག་དེ་ཏིག་ཙུ་ག་ཟེར་བ་རེད། ཧ་སྣ་ཁའི་བཟོ་ལྟ་དེ་ཧ་མནར་ཡག་དེ་མང་དྲགས་བྱས་སོང་སྟེ་ཚུར་རྡོག་རྡོག་བྱས་ནས་ཚུར་བསྡུས་ན་འོ་ད་དེ་ཡིན། དེ་འདྲ་ཡིན་དུས་ཙམ་པ་དེ་ནས་རྗེས་མ་ད་དེ་ནས་ཚུར་ཡོང་དུས་ཙམ་པ་ལྷན་རྒྱས་ཚོ་ལོ་ཆེ་ཡིན་ན་རེད་ཆུང་བ་ཡིན་ན་རེད་གང་དགོས་འོ་ར་ནུབ་དེ་ཚུར་ཐུག་དུས་ཙམ་པ། ང་བཛྲ་གུ་རུ་ཡེ་ཡེ་མེ་མེ་ཞིག་བཏོན་པ་ཡིན། མ་ཎི་གཉིས་གཉིས་མ་མ་ཅིག་བསགས་ཚར་ར་ཡིན། སྐྱབས་འགྲོ་གསུམ་གསུམ་གསུམ་ཅིག་བསགས་ཚར་ར་ཡིན། ད་ང་སྔོན་མ་རྐུ་མ་རྐུ་གི་ཡོད་ད་རྐུ་མ་སྤངས་ནས་ད་ཕལ་ཆེར་མི་མང་ཆེ་གིས་རྐུ་མ་རྐུ་གི་ཡོད་ན་རྐུ་ཁས་ལེན་གྱི་མ་རེད། མི་ཟེར་ག་ནས་སོ་སོ་དགའ་ཡོད་ཟེར་ག་རྐྱང་རེད་བ། རྐུ་གི་མིན་ཟེར་ག་ཟེར་གྱི་རེད། རྫུན་ཤོད་ཀྱི་ཡོད་ད་ཟེར་ན་མིན་ཟེར་གྱི་རེད། དེ་འདྲ་ཡིན་དུས་ཙམ་པ་འོ་ར་བོད་ལ་ཡིན་ནས། ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16་སུ་ཡོད་རེད་བ། ལུས་པོའི་སྒོ་ནས་སྲོག་གཅོད་པ། མ་བྱིན་ལེན་པ། མ་བྱིན་ལེན་པ་ཟེར་ན་རྐུ་མ་རྐུ་བ་ཟེར་རེད། ལོག་གཡེམ་ཟེར་ནས་གསུམ་བྱས། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། བྱས་ནས་བཞི་བྱས། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་གསུམ་བྱས་ནས་མི་དགེ་བ་བཅུ་ཟེར་ཡ་ཡོད་རེད། དེ་སྤང་ང་དེ་ལ་དགེ་བ་བཅུ་ཟེར་རེད། འོ་དེ་འདྲ་རེད། དེ་དུས་རྒྱུན་དུ་ལྷན་རྒྱས་ཚོས་ག་ཐུབ་ཐུབ་ག་ཡོང་ཡོང་ཅིག་ད་གནང་རོགས་གནང་། དེ་བྱེད་དུས་ཙམ་པ་ད་དེ་ཡི་གི་དོན་དག་དང་པོ་དེ། ཚེ་དབང་ཞུ་དུས་ཙམ་པ་དམིགས་པ་ཁོག་ཏུ་ཤེས་དགོས་མ་ཁོག་ཏུ་སྒོམ་དགོས་མ་དད་པ་ཁོག་ཏུ་ཤེས་དགོས་མེད་དེ་བྱས། དོན་དག་གཉིས་པ་དེའི་སྦུག་ལ་ཡིན་ན། དེ་ནི་མ་ཎི་བཛྲ་གུ་རུ་ལ་སོགས་པ་ཁ་འདོན་དགེ་སྦྱོར་བྱེད་ཡག་ཐུགས་སེམས་བཟང་གི་གནང་ཡག་དེ་ནི་དུས་རྒྱུན་དུ་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ནས་ད་ཆོས་འདི་གནང་ནས་འོ་རག་གི་ག་ཟེར་བར་ཟེར་ན་ཆང་རག་དེ། ལྷག་པར་དུ་ཐ་མག་སྣ་ཐག་སྤང་ཡག་འོ་དེའི་སྐོར་དུ་ཆོས་ཀྱི་སློབ་གསོ་བྱེད་ཡུལ་དོན་དག་གཉིས་པ་དེ་ཡིན། ད་དེ་ནས་དོན་དག་གསུམ་པ་བོ་བསྡུས་པ་ཞིག་མ་གཏོགས་རྒྱས་པོ་ཞུ་ཡག་མེད། ལྷན་རྒྱས་ཚོ་ད་ཡང་དྲོ་པོ་ཞིག་ཞུ་གི་རེད་བསམ་བསམ་མ་གནང་རོགས་གནང་། ཡང་ལྷན་རྒྱས་ཚོ་ཉོབ་ཏུ་དོན་དག་གསུམ་པ་ཞུ་གི་བྱ་བ་དང་ཡང་ག་ཁོས་མང་ལོས་བཤད་ཡོང་བསམ་འགྲོ། དོན་དག་གསུམ་པ་བོ། ད་དེ་རིང་ནོར་བུ་ཕེབས་མཁན་མང་ཆེ་དེ་འོ་ར་ལུང་པ་ནི་རང་གི་མི་རེད་བ། ས་ཆ་ནི་རང་གི། ཡིན་ན་ཡང་དེའི་སྦུག་ནས་ད་ཆོ་བ་ཡེ་ཏིག་ཙི་ཡོད་རེད། ད་གཙོ་བོ་དེ་གི་དོན་དག་གསུམ་པ་བོ་ལུང་པ་འདི་རང་གི་མི་ལ་ཞུ་ཡ་ཡིན། དོན་དག་གསུམ་པ་བོ། ལུང་པ་འདི་རང་གི་མི་ལ་ཞུ་ཡ་ག་འདུག་ཟེར་ན། ད་ང་རང་ཚོ་དགོན་པ་བཞེངས་ཚར་རེད་བ། དགོན་པ་བཞེངས་ཚར་དུས་ཙམ་པ་ང་རང་ཚོ་གཙོ་བོའི་གཙོ་བོའི་རྡོག་རྡོག་ཧྲིལ་ཧྲིལ་བོ་རང་ག་དགོས་རེད་ཟེར་ན། མཆོད་ཡོན་སྦྱིན་བདག་ཟེར་བ་ད་འོ་ར་མཆོད་ཡོན་སྦྱིན་བདག་རེད་བ། དམ་ཚིག་མཐུན་པོ་གྲོགས་པོ་དགོས་རེད། ད་དེ་གལ་ཆེན་དེ་གྲོགས་པོ་ཡོད་རེད། ལྷན་རྒྱས་ཚོ་དགོངས་པ་ཏིག་ཏིག་ཅིག་བཞེས་ཅིག་ད། དཔེར་ན་ཆ་བཞག་གི་ནས་བདག་ཚོ་གཞིས་ཀ་རྩེ་མི་ལ་མ་འགྲོ་དུས་ཙམ་པ། ཁོག་བྱེད་གི་ཟེར་ན། ཁ་ཤས་ཀྱིས་སྔགས་པའི་བཟོ་ལྟ་སྐུ་ཞབས་བཟོ་ལྟ་བོ་འདྲ་མི་ཤི་ཟེར་ནས་བསྡད་བསྡད་ཞུ་གི། ཁོ་ནུབ་དེ་ལོག་ཚར་དང་ལམ་སང་འགག་འཁོར་ཁོ་པག་ལ་གོ་ཟེར་འགྲོ་ག་ཟེར་འགྲོ་ཅིག་ཟེར་གི། ད་དེ་ལྡོག་སྐྱོང་རེད། ངོ་མ་བསམ་བློ་བཏང་ན་ངོ་མ་རང་རེད། བདག་ཚོ་དངོས་སུ་རང་གོ་བྱུང་། སྔགས་པ་ལ་ཁོ་དྲག་ཉལ་ལ་ལྟོ་བའི་བཟོ་ལྟ་དང་ལེའོ་ཡ་ཁོས་པག་ལ་གོ་འཁྲབ་བཤད་ནས་ལན་ཟེར་བ་འདྲ་སྐད་ཐུག་ཟེར་གི་ད། ངོ་མ་རང་ཟེར་གི། དེ་བྱེད་དུས་ཙམ་པ་དད་པ་དམ་ཚིག་ཟེར་མཁན་དེ་མིན་ན། ད་ག་ཚོད་ཕག་ཕག་སིག་སིག་བྱེད་ཀྱི་ཟེར་ན་ཡོང་ཡ་མེད་རེད། དེ་འདྲ་ཡིན་དུས་ཙམ་པ་ཡོན་བདག་ཉེ་རང་ཚོ་བྱེད་པ་ལ་ཡོད་འགྲོ་མི་འགྲོ། ད་བྱེད་པ་ལ་ཡོད་ཀྱི་རོ་ར། ད་རང་ལས་ཡོད་རོ་ར། མི་གང་པོ་ཆ་རོ། མི་ཟེར་དེ་ལ་ཨ་གསར་ཡོད་རེད། ཡ་ཨ་གསར་མི་མཁན་མི་སུ་ཡོད་རེད་འཛམ་བུ་གླིང་ནས། མི་གང་གི་ང་ཨ་གསར་མི་ཟེར་གྱི་རེད་ཟེར་ད། ཨ་གསར་ཡོད་ད་ཟེར་ན་མི་ཟེར་གྱི་རེད། དགའ་ཡོད་དགའ་ལོས་ཡོད་ཟེར་ན་དགའ་ཡོད་ཟེར་གྱི་རེད། ང་སྡུག་པ་ཡོད་སུས་ཟེར་གྱི་རེད། ང་ཨ་གསར་ཡོད་སུས་ཟེར་གྱི་རེད་ཟེར་སྲིད་པ་མ་རེད། དོན་དངོས་ལ། མི་ཨ་གསར་མི་མཁན་ཅིག་འཛམ་བུ་གླིང་ཁོ་རང་ན་མེད་རེད། གང་གོ་ཨ་གསར་རྐྱང་རེད། ངོ་མ་རེད། ད་བདག་ཚོས་བཟོ་ལྟ་ཞིག་དཔེར་ན་ཁམས་ལ་ལོ་10ཙམ་ཞིག་བསྡད་ནས་ཡར་ལོག་ཁོག་བྱས་པ་ཡིན་ན་དང་པོ་ཕར་ཆེར་ཧེ་ཡ་མ་སྐད་དེ་ཤེས་ད་གོ་ལས་འཛུགས་ཡོང་གི་རེད་བ། ད་དེ་ནས་ཉིན་རེ་དེ་ཤ་བསྡད་ན་དེ་འདྲ་འདྲ་ཞིག་རེད་ག་དགོད་བྲོ་ཡ་ཟེར་ག་ཡ་ཡོད་མ་རེད། ངོ་མ་རེད། ད་བླ་མ་འདྲ་ཅིག་ལ་བསམ་བློ་བཏང་ང་ཡིན་ན་ཉེ་རང་ཚོ་དེ་རིང་ནུ་རུ་བླ་མ་གསར་པ་ཞིག་ཡོང་ཅག་མི་ན་ཉམས་དང་ལྡན་པའི་ངང་ན་ཡོང་ཁོག་བྱས་ན་མགོན་པོ་ཨོ་ཧོ་སྐྱབས་སུ་མཆི་ཟེར་ག་ཟེར་གྱི་རེད། ཁོས་ཐོར་ག་བྱེད་ཀྱི་རེད། ག་དུས་རྒྱུན་ནིའུ་ཡོག་རུ་སོ་སོའི་མཐོང་རུ་བསྡད་ཡག་ལོ། ད་ལས་ཁོ་ད་ག་ག་དུས་མཐོང་མཐོང་རེད་བསམ་ན་ཨ་གསར་ཡོང་ས་ར་རེད། དེ་ཨ་གསར་རོ་བ། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་ཨ་གསར་ལ་མ་ཤོར་ར། དད་པ་བརྟན་པོ་གནང་ཡག་དེ། དེ་དཔེ་མི་སྲིད་པ་ལྷན་རྒྱས་ཚོ་ཚང་མ་གལ་ཆེན་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས། ད་ནུ་རུ། ཡིན་ད་སྐུ་ཞབས། དེ་ཚོ་ཐུགས་བརྟན་དགོན་པའི་ད་དེ་སྔའི་དགོན་པའི་འགན་འཁུར་མཁན་རེད། ཀྲུའུ་རིན་རེད། ཁོང་དགོན་པའི་གཙོ་བོའི་དབུ་ཁྲིད་པོ་རེད། ད་དེ་ནས་དགོན་པའི་འགན་འཁུར་མཁན་བོ་བཞག་ནས་ཁོང་རང་གི་ད་ནུ་རུ་ཕེབས་ཡོད་རེད། ཁོང་གི་མཚན་གང་གི་ཐུགས་རྒྱུད་རེད་བ། འཇང་དགེ་ལེགས་ལགས་ཟེར་རེད་བ། དེ་ངོ་སྤྲོད་ཞུ་གི་མེད་རེད་བ། ད་ཁོང་མི་དགའ་ཡོད་རེད་ཟེར་དེ་ངོ་སྤྲོད་བྱས་ན་ཡང་ཉེ་རང་ཚོ་ཐུགས་ལ་བབ་ཀྱི་མ་རེད། ཞུ་དགོས་ཡ་ཡོད་བ། ཉེ་རང་ཚོ་ནུ་རུ་ད་ལོ་གཉིས་གསུམ་གཏོང་ཚར་རེད་བ། དགེ་སྡུག་རྒྱུས་ཡོད་ཉེ་རང་ཚོ་རྒྱུས་ཡོད་རེད། དེ་དགའ་ཡོད་རེད་ཟེར་ཁ་ཤས་ད་ཉེ་རང་ཚོ་ཡ་དེ་ད་ཁོ་རང་ཚོ་ནང་ཁུལ་སྐད་ཆ་རེད་ཟེར་གྱི་རེད། ནང་ལུགས་བཏང་ནས་ཟེར་གྱི་རེད། དེ་འདྲ་ཞིག་དུས་ད་ཡིག་ཁོང་དགའ་ཡོད་རེད་ཟེར་ཉེ་རང་ཚོ་ལ་ཞུ་གི་མེད་བྱས། སྡུག་པ་ཡོད་རེད་ཟེར་དེ་བས་ཀྱང་ཞུ་གི་མེད་བྱས། ཁོང་དེ་སྔ་ཕྱག་ལས་དེ་རེད། རེད་དེ་ཡིན་ན་ཡང་། ད་དགོན་པ་ནས་ཅིག་བཞེངས་མཁན་འདྲ་ཞིག་མེད་བྱས་བར་ཐག་ལ་བདག་དོམ་མི་བྱུང་བ་བྱས། སྔོན་མ་དེ་ཡི་དང་པོ་ཧེ་ཡ་མ་ཡོད་དུས་ཙམ་པ། ཡིན་ནའི་ཚོ་ཁོང་ཚོ་སྔོན་མའི་སྐུ་ཞབས་བགྲེས་པོ་རྙིང་པ་ཁོང་ཚོའི་གྲས་ཁ་ཤས་ཤིག་ཕེབས་ནས་དགོན་པ་བཞེངས་དགོས་ཀྱི་ཟེར་ཁོང་ཚོས་གསུངས་སོང་། ཡིན་ན་ཡང་དེ་ཡི་གཅིག་ནས་མི་ཁོ་རང་གཤིས་ཀ་ཉོབ་པོ་བྱས། གཉིས་ནས་མི་འཇོན་ཐང་ཆེན་པོ་མ་རེད། ད་དེ་ཡི་ངོ་མ་སྐད་ཆ་ཁ་ཐུག་ནས་བཤད་ན་མི་འཇོན་ཐང་ཁྱོན་ནས་མི་དགེ་མི་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ལས་ཀ་བྱེད་མ་ཐུབ་པ་འདུག་ཟེར་ནར་འགྱངས་ལ་ལས་པ་རེད། ངོ་མ་བྱས་ན་དེ་མི་ལོ་རྒྱུས་ཀྱི་ཐོག་ནས་བྱས་ན་ད་གཟོད་བྱེད་དགོས་ཡག་ཅིག་རང་རེད། དེ་ཡིན་ན་འདུག་ཟེར་ལས་པ་རེད། ད་ན་ནིང་བར་ཐག་ཅིག་ནས་འདི་གྲོང་ཚོ་འདི་སྦུག་ནས་དབུ་ཁྲིད་རེད། དེ་མིན་གྱི་མི་རྒན་རབས་རེད། ཁོང་ཚོ་སྐུ་ཞབས་བགྲེས་པོ་རེད། མི་དགའ་ཟེར་བ་བ་ད། སྤྱི་ལ་ལྷག་བསམ་ཡོད་མཁན་གྱི་མི་དགའ་ཅིག་གིས་དགོན་པ་ལ་ཧ་རེ་བ་བཏོན། ད་གཟོད་ཡོད་ཁོང་ལ་ཚུར་ཕེབས་རོགས་གནང་ཞུས། ཁོང་རང་གིས་ཕེབས། དེ་འདྲ་བྱས་ན་ད་དགོན་པ་དེ་ད་ལྟ་ཡག་པོ་ག་འདྲ་བྱུང་འདུག་ལ་ཁྲ་རོ་རོ་ཅིག་བྱུང་བ་རེད་བ། འདི་ཡིན་དུས་ཙམ་པ་ད་དགོན་པ་ཟེར་མཁན་དེ་གོ་དོན་དེ་ག་རེད་ཟེར་ན། གསོན་པོ་ལ་བསྡད་ན་གསོན་ན་སྐྱབས་འཇུག་ཞུ་ས་དེ་དགོན་པ་རེད། གསོན་ན་སྐྱབས་འཇུག་ཞུ་ས་དེ། ཤི་ན་རེ་བ་བཅོལ་ས་དེ་དགོན་པ་རེད། དེ་ཡིན་དུས་ཙམ་པ་དགོན་པ་དགོན་པ་ཟེར་ག་ཟེར་ག་ད་ནུག་དེ་བཤད་ན་མ་བཤད་ན་མང་ཚོགས་ལ་མ་ཨར་ཏོག་ཤོད་མཁན་ཡང་མ་རེད། མང་ཚོགས་ལ་མ་འཇོན་མདོག་ཤོད་མཁན་ཡང་མ་རེད། ཐོབ་ཚོད་གཏོང་མཁན་ཡང་མ་རེད། ངོ་མ་མ་རེད་ཉེ་རང་ཚོ། དགོན་པ་ཟེར་མཁན་དེ་མང་ཚོགས་ཀྱི་ཚེ་འདི་ཕྱི་གཉིས་ཀྱི་རེ་བ་བཅོལ་ས་ཞིག་རེད། ད་ཚེ་འདི་ཕྱི་གཉིས་ཀྱི་རེ་བ་བཅོལ་ཟེར་དུས་དོན་དག་དེ་ཆེ་ཆུང་ག་ཚོད་ཟིག་རེད། ཉེ་རང་ཚོ་དགོངས་པ་བཞེས་དང་ཆེ་ལོས་ནོ། དཔེར་ན་ཁྱིམ་ཚང་གཅིག་གི་ད་རང་ང་འགྲོ་མི་གཅིག་ལ་ཇ་དམ་གཅིག་གཡར་ཡག་གི་རེ་བ་བཅོལ་དགོས་ཀྱི་ཡོད་ན་ཡ་ཨེ་ལ་ཁོ་རེ་བ་རེད་བ། དེ་ཁོ་ཆུང་ཆུང་རེད་རོགས་ཇ་དམ་གཅིག་དེ་ཉི་མ་གཅིག་རེད་གཡར་ན་གཡར་རེད་མ་གཡར་ན་མེད་རེད་ཧ་ལས་ཡ་གྲོགས་མི་འདུག་བ། ཡིན་ན་ཡང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བཅོལ་ཟེར་དུས་ཙམ་པ་ད་དེ་རྙོག་དྲ་ཆེན་པོ་འདུག་བ། ཉི་མ་གཅིག་མ་རེད་བ། ཟླ་བ་གཅིག་མ་རེད་བ། ལོ་གཅིག་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ནི་ལྷན་རྒྱས་ཚོ་རང་རྗེས་མ་མ་འོངས་པ་ན། ད་བདག་ཚོ་ཡང་ད་དགོན་པ་ནས་ལས་ཀ་འདྲ་བྱེད་ཡག་གི་འཆར་གཞི་ཡོད་རེད། ད་འཆར་གཞི་ཡོད་རེད་ཟེར་ན་མི་གཞན་དག་གིས་ད་ཧ་གོ་མ་རེད། དེ་ཡི་བསམ་བློའི་སྦུག་ལ་འཆར་གཞི་ཡོད་རེད། དེ་ཁོའི་ལས་ཀ་འོ་ཟེར་ན་མ་བྱུང་བ་རེད་མ་གཏོགས་དེ་རྗེས་མ་ག་ལེ་ག་ལེ་མ་འོངས་པ་ན་ཚེ་དབང་དང་དེ་ཚོ་ཡི་ཕལ་ཆེར་ཁོང་རང་གི་ནང་ན་འགྲིག་གི་རེད་མ་འགྲིག་པ་ག་ཡོད་མ་རེད། དེ་ཨེ་ལས་དེ་ཚོ་ཁོང་གིས་ད་འདི་གནང་གི་ཡོད་མ་རེད། ང་བྱེད་ཀྱི་མེད་ཟེར་ད་ཉམ་ཆུང་བ་ཆུང་བ་རེད་བ། དེ་འདྲའི་བྱེད་དུས་ཙམ་པ་ཧམ་པ་ཚ་ཞིག་ནི་ད་ཚོད་བྱས་ཚར་ཡོད་ཀྱི་རེད། དེ་དེ་བྱས་མེད་རེད་བ། ད་ག་ཡིན་ན་མེད་ན་དེ་ཚོ་ད་ཨེ་ལ་རོ་ཀོ་དོན་དག་ཆུང་ཆུང་རེད་དེ། ད་དུ་རུ་གཅིག་རྗེས་མ་མོ་རྒྱག་ཡག་ཞབས་ཁྲུས་ཞུ་ཡག་མི་ཤི་ན་འཕོ་བ་རྒྱག་ཡག་ཨོ་དེ་འདྲ་བཟོ་ལྟ་ཡིན་ན་ཡང་བྱེད་ས་ཞིག་དུ་རུ་ཡོད་རེད་བ། ད་ཡང་བྱེད་མ་བྱེད་དེ་ཉེ་རང་ཚོ་སོ་སོའི་འདོད་པ་རེད། དེ་ལས་ཅིག་བྱེད་འདོད་ཡོད་མཁན་ཡིན་ན་ཟེར་གི་ཡོད་རེད། ད་གོ་དོན་ཆོས་དད་རང་མོས་ཟེར་བ་སོ་སོ་བྱས་ན་དེ་རང་རེད། ཡང་མ་བྱས་ན་ཁོར་ཐུགས་གཏན་གྱི་མེ་སེ་ཡིན་ནས་སོ་ནུར་ཞབས་ཁྲུས་ཞུ་ལ་ཤོད་ཅེས་ཟེར་གི་མེད་འདུག་ཡང་གོ་དོན་དེ་མ་གཞི་འོ་ར་དགའ་ཡ་ཡས་མེད་རེད། ངོ་མ་བྱས་ན་ཆོས་ཀྱི་དད་པ་ཟེར་ན་ག་ས་ག་ལ་བྱེད་དགོས་རེད། སོ་སོ་ག་རུ་བྱེད་ཐུབ་ན་དུ་རུ་བྱེད་དགོས་རེད། ང་ནི་ལ་བྱེད་ཀྱི་དམངས་ལ་བྱེད་ཀྱི་མེད་ཟེར་ན་ནོར་ར་རེད། དེ་ནོར་འཁྲུལ་རེད། སངས་རྒྱས་ཀྱི་ཆོས་ཆ་རེད། དཔེར་ན་འོ་ར་རྒྱལ་གྱི་རྒྱུད་ནུ་མ་བསམ་བློ་བཏང་ན་དགོན་པ་མང་གི་འདུག་ག་དགོན་པ་དེ་ཚོ་གཅིག་ལས་གཅིག་དགའ་ཡོད་རེད། དངོས་གནས་རེད། ད་དེ་ཚོ་ནུ་མ་ཚོགས་འདུ་རེད་ག་ས་ག་ལ་མཉམ་ལ་ཕྱིན་པ་ར་སྐུ་ཞབས་དེ་ཚོ་ནི་གཅིག་ལས་གཅིག་ཡག་པ་ཡོད་རེད། ངོ་མ་རེད། ལྷག་པར་དུ་འོ་ར་རྩ་དུ་ར་ད་བཀྲ་ཤིས་རྒྱན་པའི་སོ་ཞིག་ལ་བསམ་བཏང་ན་དགོན་པ་ཡག་པོ་ག་འདྲས་འདུག་སྐུ་ཞབས་བགྲེས་པ་ཁོང་ཚོ་ག་འདྲས་འདུག་ཡ་ཡི་རྩེ་གྲ་རོ་བ་ངོ་མ། ད་དེ་ཚོ་ནང་དུ་ཁོང་ཚོ་ལ་དཔལ་ལས་སོ་ད་ཁྲ་དགའ་ནོ་ཤེས་བ་མེད། དངོས་གནས་དེ་ཚོ་གྲས་ལ་མང་པོ་བྱེད་དགོས་རེད་བ། དགའ་ཐག་ཆོད་འདུག་དེ་འདྲ་ཡིན་དུས་ཙམ་པ་སོ་སོ་ག་རུ་ཞུས་ན་གཅིག་པ་རེད་ཞུ་དགོས་རེད། ཡིན་ན་ཡང་དགོན་པ་དུ་རུ་ཞུས་པ་ཡིན་ན་ཡང་ཆ་རྐྱེན་བཟོ་ལྟ་བུ་ད་དེ་འདྲས་ཡོད་རེད། རེད་དེ་ཨེ་ལས་ང་རང་ཚོ་མི་ཟེར་ད་ཨ་ས་ཡོད་རེད་གོ། ཨེ་ལས་དགོན་པ་དང་པོ་ཞང་ལུང་མི་ལ་ཕ་ཤ་ནང་ཡལ་ཚུར་སྤོས་མ་ཡོང་ས་བར་བྱེད་ཀྱི་རེད། ཉང་རེ་དེ་ཤ་རྒྱུག་ནས་ཡོང་ས་ར་སྐུ་ཞབས་ལོ་ག་དགོས་བདག་གི་རོགས་པ་ག་ཞུ་དགོས་སོ་ཨ་ས་ཉང་རེ་དེ་ཤ་རྒྱུག་ནས་ཡོང་། གཅིག་ལོ་གཅིག་ཕྱིན་པ་ཚོ་གཉིས་ཕྱིན་པ་ཚོ་ལ་སྡུག་རུ་སྡུག་རུ། མ་ཅིག་ལས་ཀ་བྱེད་ས་ཅིག་འཛོམས་ན་ཡང་ཤོད་ཡག་གང་གུ་སྐུ་ཞབས་སྐུ་ཞབས་ཀྱི་ཡས་མེད་མེད་ཅིག་སྐུ་ཞབས་གཉིས་ཤིག་ས། ཉེ་རང་ནུ་མ་ཤི་ཁུ་ཡོད་འགྲོ་མི་འགྲོ་བདག་ཚོ་ཧེ་ལ་ཨ་ནི་དྲིལ་བསྒྲགས་འདྲ་ཞིག་བྱེད་ཀྱི་མེད་སེ་ནི་ལོག་སོགས་སོ་ཅིག་ལ་ཞུས་ཏོག་གང་གུ་ཡ་དགོན་པ་ལ་ཆས་སར་ད། ཧ་དགོན་པས་གཉིས་གཉིས་གཉིས་ཤིག་གསུམ་གསུམ་ཆིག་ཡིན་ས་ག་སེ་མིར་ག་ལབ་གླེང་བྱེད་ཡག་གང་གུ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་ཨ་ས་ལ་མ་ཤོར་དད་པ་བརྟན་པོ་གནང་དགོས་རེད། ད་ཉེ་རང་ཚོ་དད་པ་དེ་བརྟན་པོ་བྱུང་ནས་བྱས་པ་རེད་བ། དཔེར་ན་ལུང་པ་ནས་གཡས་ཀ་སེ་རའི་བཟོ་ལྟ་ཞིག་བབས་འདྲ་བྱས་པ་ཡིན་ན་སྐུ་ཞབས་ལོ་དུང་གཅིག་གཏོང་དང་རྐང་གླིང་གཅིག་གཏོང་དང་སེ་ར་བསྐོར་ཏེ་ཟེར་ན་ཏན་ཏན་ཁག་གི་རེད། ཁོ་ཆོས་ཀྱི་བྱིན་རླབས་ཟེར་གི་ཡོད། དེ་འདྲ་བདག་ཚོ་རིན་ཆེན་རྩེ་ལ་ད་མི་ཆོས་དུང་ང་རང་མ་འདྲ་ཅིག་རེད། དུང་ང་རང་གང་ལྟར་ལོ་རྒྱུས་ཁོ་རང་ལ་སེ་ར་ཁྱོན་ནས་ཞུ་མྱོང་མེད་རེད། དགོན་པ་བཞེངས་ང་ནས་ད་དེ་ངོ་མ་རེད། དེ་ཡང་སྐྱག་རྫུན་མེད། ཉེ་རང་ཚོ་ཧེ་ལ་ཕན་བྲིས་ཏེ། ཡིན་ད་ཉེ་རང་ཚོ་མ་ས་ཡིན་ན་ཁ་རུ་ཟེར་ས་མིན་ནས་ཧྲུའུ་ཅི་སྟོབས་ལགས་སུ་ཁོང་ངོ་མ་དེ་ཚོ་ཧྲུའུ་ཅི་རེད། དགའ་ལྡན་གྲོང་ཡོད་རེད། དེ་ཚོ་དགོན་པ་ལ་ཉེ་ལ་ཡག་ཐག་ཆོད་ཡོད་རེད། ཁོང་ཧྲུའུ་ཅི་གནང་ནས་བཞུགས་དུས་ཁོང་གི་མང་ཚོགས་ལ་དངོས་སུ་ཁྱབ་བསྒྲགས་གཏོང་མྱོང་ཡོད་རེད། ད་ང་ཆོས་དང་གྲུབ་རང་ཤེས་ཀྱི་མི་དེ་ད་དུང་དེ་ལ་སྡུག་བསྡད་འདུག་ཟེར་ཁོང་གིས་ང་གསུངས་ལ་རེད། ངོ་མ་ཡོད་རེད། དུང་གི་ལ་ནུས་པ་དམིགས་བསལ་ཡོད་རེད། དེ་ཚོ་དུང་ལ། དུང་དེ་ལ་དམིགས་བསལ་གྱི་ནུས་པ་ཡོད་ཡ་དེ་མ་གཞི་གཙོ་བོ་དུང་གི་ནུས་པ་རེད་དེ་མཐུ་ནུས་རེད་དེ་གཙོ་ཆེ་ཤོས་དེ་མི་སེར་དང་དགོན་པ་དམ་ཚིག་ཡོད་ད་རེད། ད་སྐད་ཆ་གོ་བདེ་ས་རེད་ཤེས་ཡ་ན། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་དམ་ཚིག་གི་འདི་སྲུང་ཡ་དེ་ག་མེད་ཚད་གི་རྩ་གཙོ་བོ་རེད། འདི་དེའི་དོན་དག་གསུམ་པ་ཡིན་ལྷན་རྒྱས་ཚོ། དེ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་བརྟན་པོ་གནང་། དེ་ནི་ཡེ་དའི་སྐུ་ཞབས་ཁོང་རང་གི་ངོས་ནས་བསམ་བློ་བཏང་ན་ད་ཅིག་སྐུ་ཞབས་ལ་ཁོ་དགོས་རེད་བ། མཚམས་བསྙེན་སྒྲུབ་ཟེར་གི་དབང་ལུང་ཁྲིད་གསུམ་དགོས་རེད་བ། ཡང་དེ་འདྲ་མིན་ན་ཡང་ཁོ་རེ་འོ་རག་གི་མོ་ཊ་སྦྱོང་མྱོང་མི་ལས་ནང་དུ་མོ་ཊ་བཏང་ལེ་ད་ཆ་རེད། མོ་ཊ་ཁྱོན་ནས་སྦྱོང་མྱོང་མི་ལས་ཅིག་མོ་ཊ་ནང་ཧྲག་ཅིག་བཞོན་བཏང་ན་སོ་སོ་ཤི་རོགས་པ་ཚོ་བསད་ཤེས་ཉེན་ཁ་ཡོད་རེད་བ། དཔེ་དེ་ནང་བཞིན་གྱི་སྐུ་ཞབས་ལ་དབང་མེད་ལུང་མེད་ཁྲིད་མེད་མཚམས་བསྙེན་སྒྲུབ་མེད་ནང་དུ་གྲྭ་ཆས་ཞིག་གི་ནས་རོགས་ཟེར་བ་བྱས་ན་ཁོ་དགོས་རེད་བ། དེ་འདྲ་ནི་མ་རེད། དེ་ཡིན་དུས་ཙམ་པ་ད་དེ་དེ་བཞིན་ཞུས་སོང་ང་ལ་ཁོང་མི་དགའ་ཡོད་རེད་ཟེར་དེ་ཡི་ངོ་སྤྲོད་ཞུ་གི་མེད་ཟེར། ཡང་སྡུག་པ་ཡོད་རེད་ཟེར་དེ་ཡི་ཞུ་གི་མེད་ཟེར། དགའ་སྡུག་ག་ཡོད་མེད་ཉེ་རང་ཚོ་ད་ནུ་རུ། ད་ལྟ་ལོ་གཅིག་གཉིས་ཀྱི་གདོང་ཚར་དུས་ཙམ་པ་ལྷན་རྒྱས་ཀྱིས་མཁྱེན་མཁྱེན་པ་བྱེད། ད་བརྟན་པོ་བྱེད་མ་བྱེད་དེ། ཡང་མི་མེ་སེ་ཇི་གཅིག་ལ་རག་ལས་མེད་རེད་བ། སྐུ་ཞབས་ཡོད་རེད་བ། དེ་བུ་ལ་སྐུ་ཞབས་ཡོད་ཚུད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ཚང་མས་བརྟན་པོ་བྱས། བརྟན་པོ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། མི་ཟེར་མཁན་དེ་བརྟན་པོ་བྱེད་ཡ་དེ། བརྟན་པོ་མ་བྱུང་ན་གན་དེ་མེད་རེད། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་དེམ་ཚིག་དགའ་ཐག་ཆོད་ཅིག་སྲུང་། དེམ་ཚིག་དགའ་ཐག་ཆོད་ཅིག་དེ་ནས་གཞས་ཟེར་མཁན་རེད་བ་ར། ལུང་པ་ནས་ལ་བོ་ཤ་གཞས་ད་གཞས་ཟེར། གཞས་ཟེར་མཁན་དེ་དོན་དག་ག་རེ་ཟེར་ལྷན་རྒྱས་ཚོ་མཁྱེན་གྱི་ཡོད་ད་ལེ། གཞས་ཟེར་མཁན་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གུ་རུ་རིན་པོ་ཆེ་ནས་ཚུར་ཕེབས་ཡོང་དུས་ལུང་པ་ནས་ལ་བལྟས་ནས་ཁོང་དགོད་ཤོར་རེད། གཞས་ཤོར་རེད། ཁོས་གཞས་ཟེར་ནས་བཏགས་པ་རེད་ས། གཞས་ཟེར་མཁན་དེ་ལུང་པ་ནས་ལ་ལོ་རྒྱུས་ཤིག་འདུག་ལྷན་རྒྱས་ཚོ་ཚང་མས་ཕལ་ཆེར་གཟིགས་མྱོང་ཡོད་ད་མི་ད། གཞས་ཀྱི་ལུང་བཤད་ཟེར། ད་ཉེ་རང་ཚོ་མང་ཆེ་གཞས་པ་རེད་དེ་ཕལ་ཆེར་གཞས་ཀྱི་ལུང་བཤད་གཟིགས་མྱོང་མེད་ད། གཞས་ཀྱི་ལུང་བཤད་ཟེར་མཁན་དཔེ་ཆ་གི་སྦུག་ལ་དགོན་པ་འདི་ཡོད་རེད། ར་རྗེ་ཐུབ་བསྟན་ཟེར་མཁན། དེ་རྗེས་མ་ཉེ་རང་ཚོ་དུས་ཚོད་ཡོད་དུས་ཙམ་པ་གཞས་ཀྱི་ལུང་བཤད་ཟེར་མཁན་གྱི་ཕྱག་དཔེ་ལ་གཟིགས་ནས་དགོན་པ་ནས་རྩ་ཆེ་ལོས་ག་ཚོད་ཡིན་ས་རེད། དགོན་པ་ནས་དང་པོ་ཕྱག་འདེབས་མཁན་གྱི་བླ་མ་དེ་ལ་བྱམས་མགོན་ཐོག་ཆེན་དཔག་བསམ་ཟེར། ཁོང་འཁྲུངས་ས་ཡ་མུས་ཟེར་ས་ཡིན་ནའི་རེད། མུས་རབ་འབྱམས་པ་བྱམས་མགོན་ཐོག་ཆེན་དཔག་བསམ་ཟེར་རེད། མཁན་ཆེན་ཐོག་ཆེན་དཔག་བསམ་ཟེར་ད་ནི་ནི། ཁོང་ཚོ་ཐུགས་རྒྱུད་རེད། ཁོང་ཚོ་གཉའ་ལ་སྙིང་རྗེ་ངོ་མ་ཡག་པོ་གྲོགས་རེད་གོ་ལ། ཁོང་ཚོའི་བཀའ་དྲིན་རེད་བ། དགོན་པ་རེད་ཡ་ནོར་ཏིག་ཙི་སྡོད་ཡ་ངོ་མ་རེད་གོ་ར། ད་མི་ཟེར་མཁན་དེ་ཉེ་རང་ཚོས་མཁྱེན་གྱི་མ་རེད། དེ་ལྟར་དེ་ཡུལ་ཚོའི་ནོར་ཡོང་ལོས་སྐུ་ཞབས་འཇམ་དབྱངས་དགེ་ལེགས་ལགས་ནུ་བ། ནི་ལ་བསམ་བློ་བཏང་ཡ་ཡིན་ནས། རྗེས་མ་ཁོང་ལ་ཨ་ར་འོ་འདྲ་ནུ་མ་ཡོང་ཡག་ཉེན་ཁ་ཡོད་རེད། ཡོང་གི་རེད། གཏན་འཁེལ་ཡོང་གི་རེད། མི་འཇོན་ཐང་ཆེ། རྗེས་མ་ཁོང་ལ་ཨར་ཚོ་འཇོན་ཚོ་འོ་འདྲ་ཡོང་རྒྱུ་གཏན་འཁེལ་རང་རེད། རེད་དེ་ཡིན་ན་ཡང་བཀའ་དྲིན་གྱི་ངོས་ནས་བསམ་བློ་བཏང་ན་ཉག་ཕྲ་དུས་ཡག་བློ་འགེལ་བ་རེད་བ། བཀའ་དྲིན་ཆེ་ལོས་རེད། ཉེ་རང་ཚོ་དགོངས་པ་བཞེས། ད་ཡིན་ཏེ་སྤོ་ལགས་ནི་བས་ལ་བསམ་བློ་བཏང་ན་ཉ་ལ་ནི་བས་དུས་ཚོད་སྡུག་དུས་གྲྭ་པ་ལོག་རྒྱུ་ཁག་པོ་རེད་བ། དེང་སང་གྲྭ་པ་ལོག་ལེ་ད་ཁོང་ཚོ་གྲྭ་པ་ལོག་པ་འདྲ་ཡག་མེད་རེད། ངོ་མ་རང་རེད། མེ་ལ་མ་པཎ་ཆེན་སྐུ་ཕྲེང་བཅུ་པ་རེད། བཀྲ་ཤིས་ལྷུན་པོའི་སྔགས་ཆེན་རིན་པོ་ཆེ་རེད། ཁོང་ཚོས་སྤོ་ལགས་ནི་འདྲ་མང་གི་ཞིག་ལ་གྲྭ་ཆས་གཡོག་ཡོད་རེད། གྲྭ་ཆས་ཕྱིར་གྲྭ་པ་ཁོ་ཕྱིར་བཅུག་ཡོད་རེད། ཁྱོད་རང་དམིགས་བསལ་ཡིན་ནོ། ངོ་མ་རང་གསུངས་པ་རེད། དེང་སང་གྲྭ་པ་ལོག་མཁན་ནི་བ་ཉ་རྒྱག་ནས་ལོག་གི་ཡོད་རེད་བ། ངོ་མ་རང་རེད། འོ་ར་སྐད་ཆ་གོ་བདེ་ས་ནས་བཤད་ན་བུ་བུ་ལ་དངུལ་ཉམས་ཚོ་ཆུང་གཅིག་ཤོར་བ་དང་འཕག་འཚག་བརྒྱབ་ནས་ལོག་མཁན་རྐྱང་རེད། སྡོད་དེ་ཟིག་གི་ཟིག་གི་ལ་ལོག་པ་རེད། ཁོང་ཚོའི་གྲས་ལ་ཡིན་ནས་སྡོད་རུ་མི་བཅུག་པ་རེད། འོ་ར་ལུང་པ་ནུ་མ་དང་བྱུང་མེད་རེད་མེད་ད་ཧེ་ལ་ལོ་ག་བསམ་ཡས་དེ་ལ་ངོ་མ་རང་རེད་དོ་ལ། སྐྱེ་དམན་རེ་རེ་དང་གྲྭ་པ་རེ་རེ་གཉའ་ནས་བཞག་ནས་གྲས་ལ་ལོག་བཅུག་པ་རེད། ངོ་མ་རང་དབང་མེད། བཙན་དབང་བཏང་རེད། ངོ་མ་རང་རེད། དེ་འདྲ་གི་དུས་ངན་ཅིག་གི་སྦུག་ལ་སྐྱེས་ནས་ཡང་ཉ་ལ་དུས་ཚོད་ཡག་སྡུག་རུ་འགྲོ་དུས་ཙམ་པ། ཉ་ལ་ཧ་ཉམས་ཚོ་ཞུ་རུ་དེ་གྲྭ་ཆས་གོན་མེད་ད་ཉ་ལ་སྙིང་ཆུང་བྱས་བསྡད་ནས་ང་རང་ཁྱིམ་ཚང་གི་ཨ་བ་ཡིན་བསམ་ནས། ནུ་རུ་ཡོང་བ་རེད། ད་ནི་བས་ངོ་མ་བསམ་བློ་བཏང་ན་སྤོ་ནི་བས། ནུག་དེ་བལྟས་དུས་ད་སྤོ་སྡུག་རུ་འཇོག་ག་གྲོ་ག་རྩ་ཆེ་ད་ཨར་ཏོག་གོ་འདྲ་ག་ཡོད་མ་རེད་དེ། བཀའ་དྲིན་ཆེ་འདི་གྲོ་རེད། ངོ་མ་རང་རེད། ནི་མ་ཏོག་ཏོག་ཏོག་ཙོ་ནི་སྡོད་ཡག་ནི་སྤོ་ནི་ཚོའི་བཀའ་དྲིན་རེད། སྤོ་ལགས་ནི་ཚོ་མི་ནི་ཚ་ར་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཉེ་རང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སུ་ར་ཆུ་རྒྱལ་ཡ། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ཚང་མས་བརྟན་པོ་བྱེད། ཡང་མི་རེ་འགའ་ཨ་ས་བྱེད་ཀྱི་རེད། དེ་ཚོ་ནོར་ཐུག་དེ་དགོས་པའི་སྐུ་ཞབས་མ་རྡོག་རྡོག་གཅིག་གཉིས་བྱུང་བ་དེ་སྤོ་ནི་བ་དེ་ག་རྡོག་རྡོག་བྱེད་ཀྱི་ཡོད་ན་ཡོད། མི་སེ་ག་ཨ་ས་ས་དེ་རེད་གཏན་འཁེལ་ཡོད་ཀྱི་རེད། ཞབས་བརྟན་གཅིག་ལ་ཡིན་ན་རོ་སྤོ་ལགས་ཁས་ཡ་ཟེར་མི་འདུག་ཁྱོར་ཡ་ཟེར་མི་འདུག་རྡོག་རྡོག་བྱེད་ཀྱི་ཡོད་ན་ཡོད། དེ་ཡོད་ཀྱི་རེད། ཁྱོར་ན་འགྲིག་གི་ཡོད་རེད། མ་ཁྱོར་ན་འགྲིག་བྱིན་རླབས་ཆེ་དེ་རེད། གང་ལྟར་ཁོ་ཚོའི་དྲིན་ལས་ནི་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་ད་རྡོག་རྡོག་བྱས་ན། དམ་ཚིག་འདི་བརྟན་པོ་བྱས་ནས། དམ་ཚིག་སྲུང་ཡག་དེ་གལ་ཆེན་དེ་རེད། ད་དེ་སྐད་ཆ་མང་གི་ཤོད་ཀྱི་མེད་ཟེར་མང་གི་བཤད་སོང་། ད་ལྷན་རྒྱས་ཚོ་བག་ཆགས་ཁ་ཤས་ཚིག་པ་ཟ་ཡོད་རེད། ཁོས་དེ་ཅིག་ནི་མང་གི་ཤོད་ཀྱི་མེད་ཟེར་ཡང་ཅིག་བཤད་ད་མ་བཤད་བཤད་སོང་བསམ་ཡོད་རེད། ད་དུ་རུ་གཡུག་ཤོར་རོ་བ་ལ། དེ་བཤད་དོན་དག་གསུམ་པོ། སྐད་ཆ་ཟེར་བཤད་བཤད་བཤད་ན་རྫོགས་ཡག་མི་འདུག་ད་དེ་ནས་དོན་དག་བཞི་པ་འབྱོར་བ་ལ། དོན་དག་བཞི་པ། ད་དོན་དག་བཞི་པ་ངོ་མ་ཉུང་ཉུང་རེད། ད་རེས་མང་གི་མིན་ངོ་མ་མིན། ད་ད་རེས་ངོ་མ་བསྡུས་བསྡུས་ཡིན་ད་དེ་ཡིན། དོན་དག་བཞི་པ་དེ་ག་རེད་ཟེར་ན་དེ་རིང་འདི་རུ་ལྷན་རྒྱས་ཚང་མ་ཚེ་དབང་ཞུ་ལ་ཡོང་བ་རེད་བ། ལུང་པ་ནི་རང་གི་མི་ཡིན་ན་སྐྱོན་མེད་རེད། ནི་མ་ཡིན་པ་ཕྱོགས་ནས་ཡོང་མཁན་ལྷན་རྒྱས་ཚོ། སྦག་སྦག་གཏོང་མཁན་ཡོད་རེད་བ། འདྲུད་འཐེན་འཁོར་ལོ། ད་ང་རང་ཚོ་འདྲུད་འཐེན་འཕྲུལ་འཁོར་ཟེར་ན་བོད་སྐད་རེད་ཧ་གོ་གི་མ། ཐུ་ཐུག་གཏོང་མཁན། རླངས་འཁོར་གཏོང་མཁན། འཕྲུལ་ཆས་གཏོང་མཁན་ཆ་ཚང་གི་ཆང་རག་ཁྱོན་ནས་མ་སྤྱོད་པ་བྱས། ཉེ་རང་ཚོ་ཡིན་གཅིག་མིན་གཅིག་གི་གཟབ་གཟབ་གནང་བྱས། ལོག་ཕེབས་དུས། དེ་རིང་ད་ཆ་ས་ལ་ཀ་ནུ་མ་མང་གི་ནུ་ངོ་མ་རང་ནུ། དེ་འདྲ་ཡིན་དུས་ཙམ་པ་གཟབ་གཟབ་གནང་ལ་གནས་ཚུལ་མ་ཐོན་པ་བྱས། མ་ཁོ་རང་ནས་ང་རང་ཚོའི་དུས་རྒྱུན་དུ་འཕྲུལ་ཆས་ཟེར་དེ་ལ་ངོ་མ་གཟབ་གཟབ་གནང་དགོས་རེད། འཕྲུལ་ཆས་གཏོང་མཁན་ལ་ཆ་བཞག་གི་ནས་དེ་རིང་འོ་ར་ནང་ལ་མི་གཅིག་ཚུར་ཡོང་ནས་འོ་རའི་ནང་ལ་མི་གཅིག་ཡོང་ནས་ཁོང་ལྷན་ན་ཚུར་ཉ་ལ་མོ་ཊ་ཞིག་བཏང་ནས་ཡོང་ན་དགའ་མདོག་བྱས་ཞབས་དག་ལུག་ཏེ་པ་ལུག་ལུག་ཟི་རུ་བཅུག་ཡག་དེ་ སྣུག་བསལ་བ་དང་གཅིག་པ་གཅིག་རྐྱང་རང་རེད། གནོད་སྐྱེལ་ལ་རེད། འཕྲུལ་ཆས་གཏོང་མཁན་ལ་ངོ་མ་བསམ་བློ་བཏང་ན་རྩར་སྡོད་མཁན་གྱི་མི་ཡས་མ་གཏོང་ཟེར་སློབ་གསོ་རྒྱག་དགོས་རེད། ད་རང་འཕྲུལ་ཆས་གཏོང་གི་ཡོད་པ་མ་གཏོང་ཅིག་འཕྲུལ་ཆས་གཏོང་མཁན་ཁོ་རང་གིས་ད་ང་འཕྲུལ་ཆས་ལ་ལག་པ་འཇུ་དགོས་ཡོད། ང་རང་གི་ཚེ་སྲོག་དང་མི་གཞན་དག་གི་ཚེ་སྲོག་གཉིས་ཀ་ང་རའི་ལག་པ་ན་ཡོད་བསམ་ནས་བསམ་བློ་དེ་ང་རང་ཚོས་ངེས་པར་དུ་གཏོང་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་འདི་ནས་མར་མཐོང་སྨོན་རྫོང་གི་མི་དབུ་ཁྲིད་ཁོ་ཚོ་ཡི་འགན་འཁྲི་ཡོད་རེད། དེ་ཉེ་རང་ཚོ་ནུབ་ཆབ་ཁ་གྲོང་རྡལ་རོགས་ར། ཆབ་ཁ་གྲོང་རྡལ་དབུ་ཁྲིད་ཁོང་ཚོ་མཇལ་མྱོང་ཤུགས་ཆེ་རང་དང་མི་དེ་ཁོང་ཚོ་དཔེ་ཡག་པོ་ཡོད་ས་རེད། དེ་ཉ་ལ་གྲོང་ཚོ་ནི་བུ་གི་གྲོང་ཚོའི་དབུ་ཁྲིད། ད་རྒྱ་སྐད་ནས་ཟེར་ན་村长་ཟེར་གྱི་རེད་བ། ཁོང་ཚོ་ད་ཉ་ལ་ཤུགས་ཡག་པོ་ཡོད་ས་རེད། དཔེ་ཡག་ཤུགས་ཆེན་པོ་ཡོད་ས་རེད། ད་སོ་སོ་ལས་ཀ་བྱེད་ཐབས་སྟབས་བདེ་མ་བདེ་འདྲ་ཡོང་གི་མ་གཏོགས། ཁོ་ཚོས་ཉ་ལ་ཤུགས་རྒྱབ་མེད་ད་ར་ལ་ནུག་བྱེད་ཡ་བྱུང་བ་རེད། ཡིན་ན་ཡང་ཡང་མི་ཁ་ཤས་ཀྱིས་ཆང་རག་བཏུང་དེའི་ཐོག་མ་ཕ་རེ་ཕེ་རེ་བྱས་པ་ཡིན་ན་རྗེས་མ་ལས་ཀ་དེ་མ་བྱེད་ཟེར་གྱི་རེད། དེ་ཡིན་དུས་ཙམ་པ་དེ་རིང་ཞུས་ཞུས་ཀྱི་སྨོན་ལམ་ག་འདི་རྒྱབ། སྨོན་ལམ་ག་འདི་རྒྱབ་མི་རེད། དད་པ་རབ་ཅིག་ཡོད་ན་ཆོས་ཀྱི་བྱིན་རླབས་རབ། དད་པ་འབྲིང་ཅིག་ཡོད་ན་ཆོས་ཀྱི་བྱིན་རླབས་འབྲིང་། དད་པ་ཐ་མ་ཅིག་ལ་ཆོས་ཀྱི་བྱིན་རླབས་ཐ་མ་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་མི་ནས་ཡ་སྨོན་ལམ་ག་འདི་རྒྱབ། གྲ་སྒྲིག་པོ་བྱ་ཡོང་སྒྲིག་ཁྲིམས་ག་འདི་ཁུར། ད་ཅི་ཞིག་མོ་མོ་ཅིག་འཚང་ཁ་མ་རྒྱག་ལས་ཅེས་གཉིས་གཉིས་མ་བྱེད་ལས་ཟེར་ཨུར་ཀུས་རྡུང་གུས་མེད་བྱས་ནས། འོ་དུག་དེ་བྱས་ཚར་ད་འཕྲུལ་ཆས་ཀྱི་གནས་ཚུལ་འདི་མ་ལབ་པ་གནང་རོགས་གནང་། ད་འདི་དཔེ་གཟབ་གཟབ་གནང་ཅིག་ལྷན་རྒྱས་ཚོ། ངེས་པར་དུ་གཟབ་གཟབ་གནང་ཅིག་ཡིན་ད་འོ་རང་ཚོ་དུས་རྒྱུན་ཆ་བཞག་གི་ནས། མ་གྲོང་ཁྱེར་དེ་ཚོ་ལ་འགྲོ་དུས་ཙམ་པ་ཁ་ལོ་བ་དེ་ཚོ་ལ། ཉེན་རྟོག་པ་དེ་ཚོ་ལུག་དེ་དབུ་ཧོད་རྒྱུག་ལས་ཡ་རེད། སྔོན་མ་སྐུ་ཞབས་ལ་ཧོད་རྒྱུག་ཟེར་ཞིག་ལས་ཡ་ཡོད། ཁོས་གསར་པོ་ཅིག་གྱིས་ཀྱི་ཏོག་ཏོག་ཅིག་ཁ་ལ་བརྫངས་ནས་ཧོད་རྒྱུག་ལས་ནས་ཆང་བཏུང་མེད་སྟེར་གི་ད། བདེ་འཇགས་ཀྱི་ཐག་པ་རྒྱག་མེད་སྟེར་གི་ད། སྦག་ཤ་གོན་མེད་སྟེར་གི་ད། ད་དེ་ཚོ་ང་རང་ཚོ་ཧ་ཧོབ་སྟེ་དེ་དུས་རྩིག་པ་ཟ་དེ་འདྲ་འཇོག་ནུ་ག་ལ། འོ་ར་ཁ་ནས་ཟེར་ཡང་ཁོ་འབོག་ཏོག་སླེབས་ཀྱི་ཟེར་ཡོད་མེད་ཁོ་ཉེན་རྟོག་པ་དེ་ཚོ་ལོ་ར་ཟེར་རོ་འབོག་ཏོག་བཀག་གི་རེད་དོ་ཟེར་བ་ཟེར། དངོས་གནས་དྲང་གནས་བསམ་བློ་བཏང་ན་འབོག་ཏོ་མ་རེད། ཁོ་སོ་སོའི་ཚེ་སྲོག་གི་ཆེད་དུ་སྐད་ཆ་དེ་ཤོད་ཀྱི་ཡོད་རེད། ཁྱེད་འོ་ར་གི་གོ་བ་ལེན་དགོས་རེད། ངོ་མ་ལེན་དགོས་རེད། ཅི་མ་ཟད་རེད། ཉེན་རྟོག་པ་བྱུང་ནས་རླངས་འཁོར་གཏོང་མཁན་ཞིག་ལ་ཁྱོད་རང་བདེ་འཇགས་ཐག་པ་བརྒྱབ་མི་འདུག་ཟེར་ན་སྐད་ཆ་དེ་ངོ་མ་རེད་ཡ། ཕ་མ་ཡིན་ན་དེ་ལས་ལྷག་པ་ག་ཤོད་དགོས་རེད། ཤི་ཡོད་ཟེར་གྱི་ཡོད་རེད། ད་མ་བཤད་ཅི་ཞིག་ཟེར་གྱི་ཡོད་རེད། དེ་དེ་སྐད་ཆ་དེ་དགའ་རེད་མ་གཏོགས་ཁོ་ག་ཉེན་རྟོག་པ་འབོག་ཏོ་ཆོས་དྲག་ནས་སྡུག་པ་བཤད་པ་ག་ཡ་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་དེའི་ཐོག་ལ་གཟབ་གཟབ་ཅིག་གནང་རོགས་གནང་། འོ་ད་དོན་དག་བཞི་ཡིན། དོན་དག་བཞི་བོ་ལྷན་རྒྱས་ཚོ་མཁྱེན་སོང་། དོན་དག་དང་པོ་དེ་ཚེ་དབང་ཞུ་དུས་སྨོན་ལམ་གོང་དུ་རྒྱག་དགོས་ཡ་ཚེ་དབང་གི་ལོ་རྒྱུས་དེ་བྱས། དོན་དག་གཉིས་པ་དེ་ལ་ཆོས་ཀྱི་སློབ་གསོ་འབུལ་ཚུལ། ཆང་རག་སྤོང་ཡ། ཐ་མག་སྣ་ཐག་སྤོང་ཡ། ལྷག་པར་དུ་ཐ་མག་སྣ་ཐག་སྤོང་ཡ། དེ་ནས་རྫུན་རྐུ་མ་ལ་སོགས་པ་མི་དགེ་བའི་ལས་ཀ་དེ་ཚོ་སྤོང་ཡ། སེམས་བཟང་པོ་བྱེད་ཡ། ཆོས་ཀྱི་སློབ་གསོ་དེ་བྱས། དོན་དག་གཉིས་པོ། དེ་ནས་དོན་དག་གསུམ་པ་བོ། ལུང་པ་འདིའི་མི་སེར་ལ་གཙོ་བོ་ཞུས་པ་ཡིན། ང་རང་ཚོ་མཆོད་ཡོན་དམ་ཚིག་མཐུན་པོ་བྱས། བརྟན་པོ་བྱས། དོན་དག་བཞི་པ་བོ། དེ་དེ་རིང་འདིར་འཕྲུལ་ཆས་བཏུང་ནས་ཆང་རག་མི་བཏུང་བ། ཆང་རག་བཏུང་ནས་འཕྲུལ་ཆས་མི་གཏོང་བ། ད་རྒྱ་དེ་རྒྱ་སྐད་ཁོ་རང་ལ་ཐུག་གི་ཡོད་རེད། ཆང་རག་བཏུང་ནས་འཕྲུལ་ཆས་མ་གཏོང་བ། འཕྲུལ་ཆས་བཏང་ནས་ཆང་རག་མི་བཏུང་བ། དེའི་ཁོ་རའི་བུ་ལ་ངོ་མ་ཡོད་རེད་འདུག་འོ་དེ་འདྲ་ཞིག་དུས་ཙམ་པ་ལྷན་རྒྱས་ཚོ་ཚང་མས་དེ་ཐུགས་ལ་བཞག་རོགས་གནང་། འོ་ད་དེ་ཡིན་དུས་ཙམ་པ་དེ་དེ་རིང་འདི་ནས་མ་ཉམས་མི་ཉམས་མི་མང་པོ་ཞིག་བཤད་སོང་ང་ལས། ཤུལ་གྱི་མེ་མེ་བིག་ཙི་ཞིག་ལ་བཤད་མང་སོང་། རྒྱས་རུ་རྒྱས་རུ་བཏང་རྒྱག་ཚད་བཤད་སོང་། དེ་ལྷན་རྒྱས་ཚོ་ཚང་མ་ཡང་ཤོད་ཡག་རིང་དྲགས་ནས་ཉན་ཡུན་རིང་དྲགས་སྐད་འོ་ད་ཡོད་ན་དགོངས་པ་མ་ཚོམ་རོགས་གནང་། ཨོང་ཨ་ཨོང་། བེ་བཟང་གར། བེ་མ་སི།